དུས་ཚོད་ད་ཏག་ཏག་རེད་མི་འདུག 11་དང་སྐར་མ་15་ཟིན་རྒྱུ་རེད་འདུག་ད་དུང་ཟིན་གྱི་རེད་འདུག་རེད། ཨ་ནི་ང་ཚོས་ད་དུས་ཚོད་མང་པོ་འཕྲོ་བརླག་མང་པོ་བཏང་མ་དགོས་པ་ཐོག་ནས་འགོ་བཙུགས་ཀྱི་ཡིན། ད་འདི་ད་བཀའ་སློབ་གནང་མཁན་ད་ང་ཚོ་བགྲོ་གླེང་གནང་མཁན་འདི་གཏམ་བཤད་པ་མང་པོ་ཅིག་ཕེབས་ཡོད་རེད། དེའི་ནང་ནས་ད་ལྟ་དགེ་བཤེས་ལྷག་རྡོར་ལགས་ད་ལྟ་དངོས་སུ་ཕེབས་གནང་ཡོད་རེད། དེ་ཐོག་ནས་ད་ལྟ་དགེ་བཤེས་ལྷག་རྡོར་ལགས་ཀྱིས་ད་ལོ་རྒྱུས་ནས་མདོར་བསྡུས་ཅིག་མར་ཞུས། ཨ་ནི་རྒན་ལགས་མར་བཀའ་སློབ་གནང་འགོ་བཙུགས་རེད། དགེ་བཤེས་ལྷག་རྡོར་ལགས་འཁྲུངས་ཡ་དེ་བོད་ནང་ལ་ད་མངའ་རིས་ལ་འཁྲུངས་པ་བྱས། རིམ་པས་བཙན་བྱོལ་ལ་ཕེབས་ནས་དེ་ནས་གཞི་རིམ་གྱི་སློབ་གྲྭ་དེ་ཌལ་ཧོ་སི་ལ་ཕེབས་པ་བྱས། དེའི་རྗེས་ནས་ཅན་དི་གར་ལ་ད་ལྟ་གཞི་རིམ་གྱི་མཐོ་སློབ་དང་ཞིབ་འཇུག་སློབ་མ་ང་ཚོ་མ་སི་ཊར་དེ་ཆ་ཚང་ཅན་དི་གར་ནས་བྱས་བྱས། དེ་ནས་མཚན་ཉིད་གྲྭ་ཚང་ལ་ད་ལྟ་མཚན་ཉིད་གྲྭ་ཚང་ཡང་ན་རྡ་ས་རིགས་ལམ་སློབ་གཉེར་ཁང་དེའི་ནང་ལ་ད་ནང་ཆོས་ཀྱི་ཐོག་ལ་ད་ལྟ་བརྒྱུད་རིམ་ཆ་ཚང་ཅིག་ཕེབས་པ་བྱས། དེ་དང་མཉམ་དུ་ཨ་ནི་ལྡི་ལི་ནས་ད་ལྟ་ལྡི་ལི་ཡུ་ནི་ཝར་སི་ཊི་ནས་ཨེམ་ཕིལ་དེའི་ཐོག་ལ་རྒན་ལགས་ཀྱིས་ལོ་མང་པོ་ཅིག་ལ་ཉམས་ཞིབ་དང་ད་སློབ་སྦྱོང་གནང་བ་བྱས། གང་ལྟར་ལོ་རྒྱུས་མདོར་བསྡུས་འདི་འདྲ་བྱས། དེའི་རྗེས་ནས་ད་གཙོ་བོ་དེ་སྐྱབས་མགོན་རིན་པོ་ཆེའི་གསུང་སྒྱུར་གྱི་ཕྱག་ལས་ད་ལོ་15་16་ཅིག་ལ་གནང་ཡོད་རེད། དེ་ནང་བཞིན་གྱི་ད་འཛམ་བུ་གླིང་གི་ཡུལ་གྲུ་མང་པོ་ཅིག་ལ་མཐོ་རིམ་མི་སྣ་དང་མཁས་དབང་མང་པོ་ཅིག་ལ་མཇལ་འཕྲད་ཀྱིས་མཚོན་པའི་ད་གང་ཅི་ང་ཚོ་དེ་རིང་འདིའི་བཀའ་སློབ་གནང་ཡག་གི་བསམ་བློ་ཟེར་ན་རེད། གང་ཅིའི་ཐོག་ནས་ང་ཚོ་ལ་ཅིག་ཧ་ཅང་གི་ཐུགས་རེ་རྩ་ཆེན་པོ་དང་གལ་ཆེན་པོ་ཞིག་ཆགས་ཀྱི་ཡོད་རེད། རྒན་ལགས་ཀྱི་ཉམས་མྱོང་དང་ཕྱོགས་མང་པོ་ཅིག་གི་ཐོག་ནས། དེའི་རྗེས་ནས་ད་ལྟའི་ཆ་ལ་ཨ་ནི་བོད་གཞུང་དཔེ་མཛོད་ཁང་གི་འགན་འཛིན་གྱི་ཕྱག་ལས་གནང་དང་གནང་བཞིན་པ་ད་མདོར་བསྡུས་དེ་འདྲས་ཅིག་རེད། ཨ་ནི་སྤྱི་ཡོངས་ཀྱི་ཕལ་ཆེར་རྣམ་པ་ཚོས་རྒན་ལགས་ཀྱི་ལོ་རྒྱུས་དེ་ཤེས་ཀྱི་ཡོད་ཀྱི་རེད་བསམ་གྱི་འདུག་དེ་ནས་ད་རྒན་ལགས་ཀྱིས་ངས་དུས་ཚོད་མང་པོ་བཀག་མི་དགོས། དེ་ནས་བཀའ་སློབ་མར་གནང་གི་རེད། བཀའ་སློབ་གནང་བའི་སྐབས་ལ་ང་རང་ཚོས་དེ་འདྲ་ད་གིན་གོང་དུ་ཞུས་པ་ནང་བཞིན་རེད། ང་རང་ཚོ་གཞོན་སྐྱེས་དེ་འདྲ་བསམ་བློ་བ་ཤེས་ཡོན་པ་རྐྱང་རྐྱང་ཡིན་དུས་ཅིག་བླང་དོར་གྱི་གནས་ལ་ད་ང་ཚོས་ག་རེ་ཡིན་ན་ལན་ཚ་བ་དང་སྐྱེས་པའི་རིམ་པའི་ཐོག་ནས་འགྲོ་ཡ་ལ་གལ་ཆེན་པོ་ཡིན་དུས་ཡག་པོ་ཅིག་གསན་ཡ་བྱས། ཨ་ནི་དེའི་རྗེས་ལ་ང་ཚོ་དྲི་བ་དྲིས་ལན་གྱི་རིམ་པ་ཡོད་རེད། དེའི་ཐོག་ལ་དྲི་བ་དྲིས་ལན་ལ་འཆར་གཞི་ཡག་པོ་ཅིག་གནང་ཡག་གི་རེ་བ་ཡོད་ཟེར་ཞུ་ཡ་ཡིན། ཐུགས་རྗེ་ཆེ། ངས་རྒན་ལྷག་རྡོར་ལགས་ད་ལྟ་བཀའ་སློབ་གནང་ཡག་འགོ་བཙུགས་རོགས་གནང་ཞུ་ཡ་ཡིན། སྔ་དྲོ་བདེ་ལེགས། ཐོག་མ་དེ་རྣམ་པ་ལྷན་རྒྱས་ཚང་མ་ལ་འཚམས་འདྲི་ཞུ་ཡས་དང་། ཨ་ནི་ལོ་གཞོན་པའི་ངོས་ནས་ཨ་ནི་དབུ་མའི་ལམ་གྱི་སྐོར་ལ་སློབ་སྦྱོང་སྦྱང་ཡས་དང་གོ་བསྡུར་བྱེད་ཡས་དེ་འདྲ་ཅིག་གྲ་སྒྲིག་བྱས་པ་དེ་ཞེ་དྲག་ཡག་པོ་རེད་བསམ་བྱས་ནས་ ཨ་ནི་ཁ་སང་ང་ལ་དེ་ཅིག་ཡོང་ནས་བཤད་ན་ཟེར་ལབ་དུས་ངས་ལམ་སང་ཁས་ལེན་བྱས་པ་ཡིན། རྒྱུ་མཚན་འདི་ད་རྒྱབ་སྐྱོར་མཚོན་དོན་ཆེད་དུ་སྐྱབས་མགོན་རིན་པོ་ཆེ་དགོངས་བཞེད་གལ་ཆེན་པོ་ཅིག་ཡིན་ཙང་མ་གཏོགས་ཀྱི་གཞན་ཡང་འདི་འདྲའི་སྒང་ལ་ཡང་ང་དམིགས་སུ་གཉེར་བཀར་ནས་ཡང་སློབ་སྦྱོང་སྦྱངས་ནས་ཞེ་པོ་བྱེད་བསྡད་མཁན་དེ་འདྲ་གང་ཡང་མ་རེད། བྱེད་དུས་ཡང་ཁྱེད་རང་ཚོ་ང་དཔེ་དེ་ཞེ་པོ་ཅིག་ཤེས་ཡ་ཡོད་འགྲོ་བསམ་ནས་རེ་བ་ཞེ་པོ་མ་རྒྱབ་རོགས་བྱེད་རོགས། འོ་འདུག་སེ་རེད། ད་ད་ལྟ་ངེད་ཀྱིས་གཏམ་བཤད་བྱེད་ཡས་ཀྱི་འདི་བརྗོད་གཞི་གཅིག་འདུག་ད་ད་ག་སེ་བྲིས་བཞག་བཞག་དེ་དབུ་མའི་ལམ་གྱི་རྒྱབ་ལྗོངས་དང་དེའི་གལ་གནད་ཟེར་ཞིག་ད་འདིའི་སྒང་ཏག་ཏག་འགྲོ་མིན་ཐེ་ཚོམ་རེད་རེད་བ། གང་ཅི་སླེབས་དེ་སླེབས་ཡོང་གི་རེད་བ། སྤྱིར་བཏང་དབུ་མའི་ལམ་གྱི་སྐོར་གང་ལ་གང་འཚམ་ཁྱེད་རང་ཚོ་ལ་སློབ་སྦྱོང་ཡོད་རེད། གོ་རྟོགས་ཡོད་རེད། ད་ནང་བཞིན་ད་གཏམ་བཤད་ག་རེ་ཟེར་བ་རེད། དམིགས་བཀར་སློབ་སྦྱོང་སྦྱངས་བསྡད་མཁན་དེ་འདྲས་དང་། ད་ནང་བཞིན་གྱི་མཁས་དབང་མང་པོ་གིས་ད་རྗེས་ལ་གསུང་ཡོང་གི་རེད། དེ་ཚོ་གི་ལྷག་སེ་ང་འདི་ཧོབ་སེ་དམིགས་བསལ་ཞེ་པོ་ཞེ་པོ་གི་བཤད་ཡས་ཡོད་མ་རེད་དེ། ཡིན་ནའི་ད་སྐྱབས་མགོན་རིན་པོ་ཆེས་བཀའ་སློབ་གནང་བསྡད་པ་དེ་ཡང་སེ་ཨམ་ཅོག་ལ་གོ་བསྡད་པ་དང་། དེ་འདྲ་བྱེད་དུས་ཁོ་ཁྲ་ལ་ཕྲན་བུ་གཅིག་གི་ད། གནས་ཚུལ་ཁྲ་ལ་ཕྲན་བུ་གཅིག་ཤེས་ཀྱི་ཡོད་རེད། དེ་འདྲ་ཡིན་ཙང་ངས་ད་ལྟ་བརྗོད་གཞི་འདྲ་བོ་དེ་ང་རང་གི་འདུག་བཟོས་བཞག་པ་དེ་ལ། ཨེ་ནི། ཞི་བདེ་ཟེར་མཁན་འདི། རྒྱལ་ཁབ་གཅིག་གི་ཞི་བདེ་ཡིན་ན་རེད། མི་མང་གི་ཞི་བདེ་ཡིན་ན་རེད། ཁྱིམ་ཚང་གཅིག་གི་ཞི་བདེ་ཡིན་ན་རེད། ཞི་བདེ་ཟེར་མཁན་འདི་གྲོས་མོལ་བྱས་ནས། ཕན་ཚུན་སྐད་ཆ་བཤད་ནས་དེའི་ཐོག་ནས་འགྲོ་དགོས་རེད་ཟེར་དེ་འདྲས་ཅིག་ད་ངས་དེ་ག་ད་ང་རང་གི་དྲན་གསོ་བཏང་ཡ་ཆེད་དུ་དེ་འདྲས་ཅིག་བྲིས་བཞིན་ཡོད། དེ་གནད་འགག་ཆེན་པོ་ཅིག་བརྩི་གི་ཡོད། འདུག་སེ་རེད། ནམ་རྒྱུན་ད་གིན་གོང་དུ་ཞུས་པ་ནང་བཞིན་ང་འདི་འདྲས་ཀྱི་དམིགས་བཀར་སློབ་སྦྱོང་སྦྱང་མཁན་གང་ཡང་མ་རེད། ང་རང་ཁྲིད་པའི་སློབ་སྦྱོང་ཟེར་ན་རེད། ང་རང་ཁྲིད་པའི་ལས་འགན་ཅིག་ཡོད་རེད། ད་ད་ག་རང་སྒང་ལ་རིག་པ་བསྒྲིམས་ནས་བྱས་བསྡད་མཁན་ཅིག་རེད། བོད་པའི་ཆོས་དང་རིག་གཞུང་སྲུང་སྐྱོབ་ཁྱབ་སྤེལ་བྱེད་དོན་དག་བྱེད་དུས་ད་དུས་ཚོད་གཏིང་ཕྱིན་པ་ཅིག་ངས་ཤེས་ཀྱི་ཡོད་ཟེར་དེ་ངས་གང་ཡང་ལབ་ཀྱི་མེད། རེད་བ། ནམ་རྒྱུན་ནས་ང་རང་གི་ལངས་ཕྱོགས་འདྲ་བོ་དེ་ག་རེ་ཟེར་ན། སྐྱབས་མགོན་རིན་པོ་ཆེ་གི་ད་དགོངས་བཞེད་ཕུགས་རྒྱང་རིང་པོ་འགྲོ་བ་སྤྱི་ལ་ཕན་པའི་དགོངས་བཞེད་རྒྱ་ཆེན་པོ་ཞེ་པོ་ཅིག་ཡོད་རེད། ནམ་རྒྱུན་ངས་ག་རེ་མཐོང་བསྡད་ཀྱི་འདུག་ཟེར་ན། སྐུ་མདུན་གྱི་དགོངས་བཞེད་དེ་དཔེ་རྒྱ་ཆེན་པོ་དང་མཐོན་པོ་ཞེ་པོ་ཅིག་བྱས། ང་ཚོ་མང་ཆེ་བ་འདི་ལ་སྐུ་མདུན་འདི་གནམ་ལ་འཕུར་བསྡད་མཁན་བཟོ་འདྲ་ཅིག་དང་། ང་ཚོ་ས་སྒང་ལ་འགྲོ་བསྡད་མཁན་འདྲ་བོ་ཅིག་མཐོང་གི་ཡོད། མ་སྙོབ་བྱས་ནས། མ་སྙོབ་དེ་ག་རེ་ཟེར་ན་གཅིག་སྐུ་མདུན་ལ་དད་པ་རང་བྱས་བསྡད་པ་མ་གཏོགས་ཀྱི་སྐུ་མདུན་གསུངས་བསྡད་པ་དེ་ཚོ་གི་རྒྱུ་མཚན་ག་རེ་ཡིན་མིན་དང་ཕན་ཐོགས་ག་རེ་ཡོད་མིན་དེ་ཚོ་ག་སོ་སོ་གི་ཉམས་ཞིབ་དང་སློབ་སྦྱོང་བྱེད་མཁན་ཞེ་དྲག་མེད་བསྡད་པ་ཅིག་དེ་འདྲ་བྱས་ནས་མ་སྙོབ་པ་ཅིག་དེ་འདྲ་ཅིག་མཐོང་བསྡད་ཀྱི་ཡོད། བྱེད་དུས་འདི་ད་རྣམ་པ་ཚོས་དེ་འདྲས་ཀྱི་ད་ལོ་གཞོན་པ་ཚོས་ཀྱི་དོན་གཉེར་བྱས་ཏེ་ཞེ་པོ་ཅིག་རྩ་ཆེན་པོ་རེད། ཞེ་པོ་རྩ་ཆེན་པོ་རེད། ད་རིམ་པས་རིམ་པས་ང་ཚོ་བཀའ་མོལ་མང་པོ་བཤད་ཡོང་དུས་ཨ་ལས་ད་དངོས་གནས་གལ་ཆེན་པོ་རེད་ཤག་ཟེར་བ་ཅིག་ཏན་ཏན་རྣམ་པ་ཚོ་ཐུགས་ལ་ཡོང་གི་རེད་བསམ་གྱི་འདུག་ད་ངས་དང་པོ་དེ་སྐྱབས་མགོན་རིན་པོ་ཆེ་གི་གསུང་ཅིག་ལུང་ཅིག་དྲངས་པ་ཡིན་ན། ཨ་ནི་སྐྱབས་མགོན་རིན་པོ་ཆེས་ལུང་ཅིག་ནང་ག་རེ་དྲངས་པ་རེད་ཟེར་ན། ནམ་མཁའ་ལ་ཡར་འཕུར་ནས། ནམ་མཁའ་ནས་མར་འདུག་སེ་བལྟས་ཡོང་དུས། ཨ་ནི་འཛམ་བུ་གླིང་གི་ད་རྒྱལ་ཁབ་འདྲ་མི་འདྲ་མང་པོ་ཅིག་རེད། དེ་ཚོ་གི་ཁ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 ་བགོས་བཞག་པའི་ས་མཚམས་དེ་མཐོང་ཡས་གང་ཡང་ཡོད་མ་རེད་ཟེར་ཅིག་དེ་ག་རེ་ཟེར་བ་རེད་ཟེར་ན། ད་ལྟ་ས་མཚམས་ང་དང་ཁྱོད་ཚོ་རྩོད་པ་མང་པོ་བརྒྱབ་སྟེ་དེ་མི་གིས་བཟོས་བཞག་རོགས་ཚང་མ། རྒྱ་ཆེ་ས་ནས་བལྟ་ཡོང་དུས་འདི་མཐོང་ཡས་གང་ཡང་ཡོད་མ་རེད། ས་མཚམས་དང་པོ་ནས་འདི་བོད་ཀྱི་ས་མཚམས་རེད། འདི་རྒྱ་མིའི་ས་མཚམས་རེད། འདི་གཅིག་གཅིག་ས་མཚམས་རེད་ཟེར་དེ་ཚོ་ཡོད་མ་རེད། རང་བཞིན་གྱི་གནས་སྟངས་དེ་དེ་འདྲ་ཞིག་རེད། དེ་དུས་འདི་ད་བཀའ་མོལ་འདི་ཁོང་གིས་རྒྱ་ཆེན་པོ་ཅིག་ད་གསུང་གི་ཡོད་རེད་བ། དེ་ནས་ད་ལྟ་ངས་ཀྱི་བརྗོད་གཞི་ད་བང་སྒྲིག་པོ་དང་དེ་འདྲ་གང་ཡང་མེད། ད་རྣམ་པ་ཚོ་ལ་བཤད་ཡས་ཆེད་དུ་ངས་ག་རེ་ཟེར་དགོས་རེད། ད་གང་བྱུང་སྣ་ཟིན་སྤུ་ཟིན་བྱས་ནས་བྲིས་བཞག་པ་བཟོ་འདྲ་ཅིག་རེད། ཨེ་ནས། ད་ང་ཚོ་གི་དབུ་མའི་ལམ་གྱི་སྐད་ཆ་འདི་བཤད་ཡོང་དུས་ང་ཚོ་ཚང་མས་ཀྱི་གལ་ཆེ་ཤོས་ཀྱི་ག་རེ་ཟེར་དགོས་ཟེར་ན། འགྲོ་བ་སྤྱི་ཡི་དོན་དག་ལ་ད་སེམས་ཅན་ཐམས་ཅད་དེ་ང་ཚོ་ལབ་ཀྱི་ཡོད་རེད་བ། ལབ་ཀྱི་ཡོད་རེད། ད་ལག་ལེན་ཁག་པོ་ཡིན་འགྲོ། དེ་མ་བྱུང་ན་ཡང་མི་སྤྱིའི་དོན་དག་ལ་འགན་ཆེན་པོ་ཅིག་ལེན་ཡས་དེ་ད་ཡིན་གཅིག་མིན་གཅིག་འཁྱེར་དགོས་ཡས་ཅིག་ད་ཆགས་ཀྱི་ཡོད་རེད། ད་མི་སྤྱིའི་འགན་འཁྱེར་ཟེར་དེ་སྤྱིར་བཏང་གི་སྐྱབས་མགོན་རིན་པོ་ཆེའི་དགོངས་བཞེད་གསུམ་སྒང་ལ་ཁྱེད་རང་ཚོས་ད་ལྟ་བཀའ་མོལ་གནང་མཁན་འདུག་ངས་དེ་རྒྱས་པོ་བཤད་ཀྱི་མེད་དེ། སྐུ་མདུན་གྱི་དགོངས་པ་བཞེས་སྟངས་ནང་བཞིན་བྱས་ནས་ང་ཚོ་ག་རེ་ཅིག་བཤད་དགོས་འདུག་ཟེར་ན། སོ་སོ་མི་གཅིག་ཡིན་པའི་ཆ་ནས་འཛམ་བུ་གླིང་མི་གཅིག་གི་འགན་འཁྱེར་དགོས་ཡས་གཅིག་ད་སོ་སོ་ལ་རྣམ་པ་མང་པོ་ཅིག་ཡོད་རེད། མི་ཡིན་པའི་ཆ་ནས་མི་གཅིག་གི་འགན་འཁྱེར་དགོས་ཡས་གཅིག་བོད་པ་དང་དེ་འདྲའི་སྐད་ཆ་མེད་པ་ཅིག་མི་གཅིག་གི་འགན་འཁྱེར་དགོས། ད་རྒྱ་ཆེ་ས་ནས་བཤད་ན་སེམས་ཅན་རེད་བ། ང་ཚོ་སེམས་ཅན་ཡིན་པའི་ཆ་ནས་སེམས་ཅན་སྤྱིའི་དོན་དག་ལ་འགན་འཁྱེར་དགོས་ཡས། བོད་པ་ཡིན་པའི་ཆ་ནས་བོད་པའི་འགན་འཁྱེར་དགོས་ཡས། ད་ད་ག་ནང་བཞིན་གྱི་ཅིག་སྐྱ་བོ་ཡིན་ན་སྐྱ་བོའི་འགན་འཁྱེར་དགོས་ཡས། གྲྭ་པ་ཡིན་ན་གྲྭ་པའི་འགན་འཁྱེར་དགོས་ཡས། ཆོས་པ་ཡིན་ན་ཆོས་པའི་འགན་འཁྱེར་དགོས་ཡས། མི་རེ་རེ་ལ་འགན་གྱི་རྣམ་གྲངས་མང་པོ་ཞེ་པོ་ཅིག་ཡོད་རེད། དེ་ང་ཚོ་ཡིན་གཅིག་མིན་གཅིག་འཁྱེར་དགོས་རེད། འགན་འཁྱེར་དགོས་རེད། ད་དེ་འདྲས་ཀྱི་སོ་སོ་གི་རྣམ་གྲངས་མང་པོ་དེ་གི་འགན་འཁྱེར་བའི་སྐབས་ལ། རྣམ་གྲངས་ཆུང་ངུ་ཆུང་ངུ་ད་ག་རང་ལ་འཐོམ་བསྡད་ནས། རྒྱ་ཆེ་ས་འདི་ལ་འཐུས་ཤོར་བཏང་ནས་འདི་ལ་འཁྲུག་ན་འགྲིག་གི་ཡོད་མ་རེད། དཔེར་ན་ང་ཚོ་བོད་པས་འགན་འཁྱེར་བའི་སྐབས་ལ་ བོད་པའི་འགན་དེ་གཅིག་པུ་བསམ་བློ་བཏང་ནས་རྒྱ་ཆེ་སའི་གི་འཛམ་བུ་གླིང་གི་ཐོག་ལ་བསམ་མ་ཐུབ་དུས་འཁྲུག་འགྲོ་གི་ཡོད་རེད། ཁྱིམ་ཚང་ཡིན་ན་ཁྱིམ་ཚང་གཅིག་པུའི་སྒང་ལ་བསམ་བློ་བཏང་ནས་དེ་འགན་འཁྱེར་དགོས་ཀྱི་རེད། དེ་ཡིན་ན་དེ་གཅིག་པུ་བསམ་བློ་བཏང་ནས་དེ་ལས་ཕར་འདས་ནས་བོད་སྤྱི་པ་ཟེར་རོགས་པ་དང་ཚོགས་པ་སྤྱི་ཚོགས་ཟེར་རོགས་དེ་འདྲའི་འགན་འཁྱེར་མ་ཐུབ་དུས་ཡང་འཁྲུག་འགྲོ་གི་ཡོད་རེད། ད་ག་ནང་བཞིན་ང་ཚོ་ད་ཆོལ་ཁ་ཆོས་བརྒྱུད་ལབ་ཀྱི་ཡིན་ན་ག་རེ་ཡིན་ན་དེ་འདྲ་ཅིག་འགན་འཁྱེར་དུས་དེ་འགན་འཁྱེར་དགོས་ཀྱི་རེད། ཡིན་གཅིག་མིན་གཅིག་འཁྱེར་དགོས་རེད། དེ་འགན་འཁྱེར་བའི་སྐབས་ལ་དེ་ལས་རྒྱ་ཆེ་བ་དེ་ལ་ཡང་འཐུས་ཤོར་བཏང་ནས་རང་རྐྱང་རྐྱང་བསམ་བློ་བཏང་ད་ཚང་མ་འཁྲུག་འགྲོ་གི་ཡོད་རེད། ད་ངས་དཔེ་མཚོན་འདྲ་ཅིག་ཞུས་ན་ཁྱེད་རང་ཚོ་མང་པོ་ཅིག་ལོ་གཞོན་པ་ཡིན་ཙང་དཔེ་མཚོན་འདྲ་ཅིག་ཞུས་ན། དཔེར་ན་ལག་པ་དེ་སྲུང་སྐྱོབ་བྱེད་དགོས་རེད། རྐང་པ་དེ་སྲུང་སྐྱོབ་བྱེད་དགོས་རེད། མགོ་དེ་སྲུང་སྐྱོབ་བྱེད་དགོས་ཀྱི་ཡོད་རེད། དེ་ལག་པ་སྲུང་སྐྱོབ་བྱེད་དུས་མགོ་ག་རེ་བྱེད་ན་བྱེད། རྐང་པ་སྲུང་སྐྱོབ་བྱེད་དུས་ལག་པ་ག་རེ་བྱེད་ན་བྱེད་ཟེར་ན་འགྲིག་གི་མི་འདུག་བ། འོ་ད་འདི་ཡང་ཡག་པོ་ཅིག་མགོ་ཚོས་ཆེད་དུ་འདི་ང་ཚོ་མང་ཆེ་ཅིག་ཆུང་ངུ་ཆེ་ན་ཆེ་མི་གཏོང་ཟེར་རྒྱུ་རེད། ཆུང་ངུ་ཅིག་ཆུང་ཆུང་ཅིག་དོན་དག་ལ་ཆེན་པོ་དེ་བློས་མ་བཏང་ཟེར་བ་དེ་བློས་བཏང་ན་ཚུགས་ཐུབ་ཀྱི་མ་རེད། བསྡད་ཐུབ་ཀྱི་མ་རེད། དཔེར་ན་ང་ཚོ་བོད་པ་གཅིག་པུ་ཞེ་པོ་ཅིག་ཡིན་ཟེར་ན་རྒྱལ་སྤྱི་གི་གནས་སྟངས་ཐོག་ལ་ང་ཚོ་གོམ་པ་སྤོས་ནས་འགྲོ་མ་ཐུབ་ན་ང་ཚོ་ཚུགས་ཐུབ་ཀྱི་མ་རེད། རེད་བ། འོ་དེ་འདྲས་བྱེད་དུས་དེ་ད་དབུ་མའི་ལམ་ཟེར་དངོས་ཚིག་ངས་བེད་སྤྱོད་བཏང་ན་མ་བཏང་ན་དེའི་ནང་དོན་གཅིག་དེ་སླེབས་བསྡད་ཡོད་རེད། དེ་གཅིག་ཞུ་ཡ་ཡིན་རེད་བ། དེ་འདྲས་ཀྱི་ཆ་ནས་ངས་སྐད་ཆ་ཚིག་གཅིག་ད་ལྟ་ཨིན་ཇི་ཚིག་ཨིན་ཌི་བི་ཇུ་ཨལ་ཟེར་དེ་ཚིག་དེ་ཁྱེད་རང་ཚོ་ཕན་ཡོན་ཆེད་དུ་བེད་སྤྱོད་བཏང་བ་ཡིན་ན། ཨིན་ཇི་གི་ཚིག་ཨིན་ཌི་བི་ཇུ་ཨལ་ཟེར་དེ། ཨིན་ཌི་བི་སི་བི་ལི་ཊི་ཟེར་དེ་ནས་བྱུང་རེད། བགོ་བཤའ་རྒྱབ་ཏུ་མེད་པ་ཟེར་དུས་ག་རེ་ཟེར་དགོས་རེད་ཟེར་ན། མི་སྒེར་འདི་ལ་ཨིན་ཌི་བི་ཇུ་ཨལ་ཟེར་དུས་མི་སྒེར་སོ་སོ་ཟེར་མཁན་འདི་རྒྱ་ཆེ་བའི་ངང་འཛམ་གླིང་དེ་ནས་ཕར་ཁ་ཤས་ཁ་བྲལ་ནས་འགྲོ་མི་ཐུབ་པ་ཅིག་ཡིན་ཙང་ཨིན་ཌི་བི་ཇུ་ཨལ་ཟེར་མིང་བཏགས་རེད། Indivisible from the man, the rest of the world ཟེར་སྦྱོར་བ། འོ་དེའི་བསམ་བློ་བཏང་རེད། ད་འདི་ཚོ་ང་ཚོ་མགོ་ཚོས་པ་ཡིན་ན་དེ་གལ་ཆེན་པོ། ད་དེ་འདྲའི་དེ་དང་དེ་ལ་སོགས་པ་གནད་དོན་ཅིག་ཤེས་ན། འོ་དེ་འདྲས་ཀྱི་དགོས་པ་རྒྱུ་མཚན་གཟིགས་ནས་སྐྱབས་མགོན་རིན་པོ་ཆེ་གི་དམ་བཅའ་གསུམ་ད་འདི་རྗེས་མ་ཁྱེད་རང་ཚོ་རྒྱས་ཤིང་རྒྱས་པ་བཀའ་སློབ་གནང་གི་ཕེབས་ཀྱི་འདུག་བ། བྱས་ཙང་ངས་འདི་རྒྱས་པོ་ཞུ་གི་མེད། འདི་དམ་བཅའ་ད་བཞི་ལྔ་མང་པོ་ཡོད་རེད། དེ་ཡིན་ན་གལ་ཆེ་ཤོས་གཅིག་ཨ་ནི་འགྲོ་བ་མིའི་སྤྱི་གི་ཡ་རབས་བཟང་སྤྱོད་གོང་འཕེལ་བཏང་ཡས། དེ་ཚོ་ཚང་མ་ད་ལྟ་དབུ་མའི་ལམ་དེ་ཚོ་ཚང་མ་གཅིག་གཅིག་འདྲེས་བསྡད་པ་རྐྱང་རྐྱང་ཅིག་རེད། བྱས་ཙང་དེ་འདྲས་ཀྱི་འགྲོ་བ་མིའི་སྤྱིའི་ཡ་རབས་བཟང་སྤྱོད་འདི་དགོས་ཀྱི་ཡོད་རེད། ཡིན་ན་འདི་ཞེ་པོ་ཉམས་འགྲོ་གི་འདུག་དེ་ཉམས་འགྲོ་གི་ཡོད་ཙང་དེ་ང་ཚོ་བོད་པ་གཅིག་པུ་མ་ཡིན་པ་འཛམ་བུ་གླིང་སྤྱི་གི་ཡ་རབས་བཟང་སྤྱོད་གོང་འཕེལ་དུ་གཏང་དགོས་འདུག་ཟེར་ནས་ད་དེ་སྐུ་མདུན་གྱི་བཀའ་སློབ་ཡང་སེ་གནང་བ་མ་ཟད་ཕྱག་དེབ་བྲིས་ཡོད་རེད། Ethics for the New Millennium, Beyond Religion ཟེར་ད་ཆོས་ལུགས་ཀྱི་མཚམས་ལས་འདས་པ་ཟེར་བ་དང་སྟོང་ལོ་གསར་པའི་ནང་གི་ཡ་རབས་བཟང་སྤྱོད་ཟེར་བ་ཕྱག་དེབ་མང་པོ་བྲིས་ཡོད་རེད། བྲིས་པ་མ་ཟད་ད་ལོ་ཤས་གོང་ལ་ཨ་ནི་ཆོས་ལུགས་ལ་མ་བརྟེན་པའི་བཟང་སྤྱོད་ཟེར་དེ་སྤེལ་དགོས། དེ་བོད་པ་གཅིག་པུ་སྐད་ཆ་བཤད་ཀྱི་མི་འདུག་བ། འཛམ་བུ་གླིང་སྤྱི་གི་བདེ་ཐབས་ལ་བཤད་ཀྱི་འདུག་བ། བྱས་ནས་ད་དེ་ཚོ་དཀའ་ལས་ཞེ་པོ་ཅིག་སྐྱོན་གྱི་འདུག་བ། བྱས་ཙང་དེ་ཚོ་ང་ཚོ་ལོ་གཞོན་པ་ཚོ་གི་གནད་འགག་དེ་ཚོ་ཧ་གོ་ནས་ང་ཚོ་གི་དེ་ཚོ་སྐུ་མདུན་གྱི་བཀའ་སློབ་དེ་རྗེས་སུ་འབྲངས་ནས་རེད་བ། ལས་ཀ་ཅིག་བྱེད་ཐུབ་ན། རང་བཞིན་ཁོ་རང་གི་བོད་མི་རིགས་ཟེར་མཁན་དེ་དངོས་གནས་གཟི་བརྗིད་ཡོད་དེ་ངས་བསམ་བློ་རྒྱ་ཆེན་པོ་བཏང་ཐུབ་པ་ཡིན་མཁན། ཆ་འཇོག་དང་། བརྩི་མཐོང་དེ་རང་བཞིན་གྱིས་སླེབས་ངེས་ཀྱི་ཆགས་བསྡད་རེད། མི་ལ་ཕན་པ་དང་ཆབས་ཅིག་རང་བཞིན་གྱིས་བོད་པ་ཟེར་མཁན་དེ་མི་འབོར་ཉུང་ཉུང་ཡིན་ན་ཡང་གནད་འགག་ཡོད་བསྡད་མཁན། བསམ་བློ་རྒྱ་ཆེན་པོ་བཏང་ཐུབ་མཁན། རང་དོན་རྐྱང་རྐྱང་སྒྲུབ་མི་ཐུབ་མཁན་སྒྲུབ་བསྡད་མཁན་མ་ཡིན་པ་ཞེ་པོ་ཅིག་རེད་ཤག་བསམ་པའི་མཐོང་དེ་ཞེ་པོ་ཅིག་སླེབས་བསྡད་ཡོད་རེད། ད་ང་འདི་རྒྱས་པོ་བཤད་དུས་ཚོད་མི་འདུག་རེད་བ། དཔེར་ན་ཆོས་ལུགས་ལ་མ་བརྟེན་པའི་བཟང་སྤྱོད་ཆ་བཞག་པ་ཡིན་ན་རྣམ་དཔྱོད་ཅན་མང་པོ་ཞེ་པོ་ཅིག་གིས་སྔོན་མ་ནས་བསམ་བློ་བཏང་ནས་དེ་དགོས་ཀྱི་འདུག་ཟེར་ནས་བྱས་བསྡད་ཡོད་རེད། ད་ཡིན་ན་དེ་ལག་ལེན་བསྟར་མཁན་གྱི་ཤུགས་ཆེན་པོ་མེད་ཙང་ད་སྐྱབས་མགོན་རིན་པོ་ཆེ་འདི་ལག་ལེན་བསྟར་ཡས་དེ་ཛ་དྲག་རེད་ཤག་ཟེར་ནས་ཞེ་པོ་བྱུང་བསྡད་དེ། འོ་དུས་ཚོད་ཀྱི་ད་འདུག་སེ་ཁྱོན་ཡོངས་ཀྱི་བསམ་བློ་བཏང་དུས་ད་དབུ་མའི་ལམ་འགྲོ་དགོས་སྟངས་འདི་ཁོ་རང་བཞིན་ལྷན་སྐྱེས་ཀྱི་འདི་གང་བབ་ཡིན་དགོས་རེད་བ། དེ་གཅིག་རེད། ད་དེ་ཆོས་ལུགས་ལ་མ་བརྟེན་པའི་བཟང་སྤྱོད་བསླབ་ཡས་དེ་ད་ཞེ་པོ་ཅིག་ཤུགས་རྒྱབ་ཀྱི་འདུག་བ། རེད་བ། ད་འདི་ལ་ཚིག་གཅིག་ཞུས་པ་ཡིན་ན་འགའ་ཤས་ཀྱིས་ཡང་བོད་ནང་ཆོས་ཡག་པོ་ཞེ་པོ་ཅིག་ཡོད་རེད། དེ་སྒང་ལ་ཆོས་ལུགས་མ་བརྟེན་བཟང་སྤྱོད་དགོས་ཡས་མི་འདུག་བ་ཟེར་མཁན་འདྲ་བོ་དེ་འདྲས། འདི་ཚོ་ད་མི་ཁོ་རང་སོ་སོ་མི་ག་རེ་བཤད་ན་འདོད་པ་རེད་དེ། ཡིན་ན་འདི་ཚོ་ཏོག་ཙམ་ཅིག་མཐོང་རྒྱ་དང་ཐོས་རྒྱ་ཆུང་དྲགས་ཤག་བསམ་གྱི་རེད་ངས། དེ་སྐྱབས་མགོན་རིན་པོ་ཆེས་གསུངས་པ་ཙམ་མ་ཡིན་པར་སྔ་མ་གནའ་སྔ་མོ་ནས་བོད་པའི་གི་བསྟན་བཅོས་བཀའ་དང་བསྟན་བཅོས་འདི་ཚོ་ནང་ལོགས་ལ་མིའི་ཆོས་ལུགས་ལེགས་སྤྱད་ན་ལྷ་ཡུལ་བགྲོད་པ་ཐག་མི་རིང་ཟེར་ཡོད་རེད། མིའི་ཆོས་ལུགས་ལེགས་སྤྱད་ན་ལྷ་ཡུལ་བགྲོད་པ་ཐག་མི་རིང་ཟེར་དུས། འཇིག་རྟེན་མི་ཆོས་དང་དམ་པའི་ལྷ་ཆོས་ཟེར་བྱས་ནས་བོད་པའི་བསྟན་བཅོས་ནང་ལ་ཡོད་པ་རེད། འཇིག་རྟེན་མི་ཆོས་ཟེར་དུས་ད་སེ་ཀུ་ལར་ཨེ་ཐིག་སི་དེ་རེད། དམ་པའི་ལྷ་ཆོས་ཟེར་དུས་ཐར་པ་དང་ཐམས་ཅད་མཁྱེན་པའི་ཐོབ་ཀྱི་ལམ་དེ་ཤེས་ཀྱི་ཡོད་རེད། དེ་གི་ཉིན་གཅིག་མིན་གཅིག་དགོས་ཀྱི་ཡོད་རེད། བོད་པ་མང་ཆེ་ནང་པ་རེད་དེ། ཡིན་ན་ཡང་ཨ་ལས་དེ་ལམ་སང་ལག་ལེན་བསྟར་མ་ཐུབ་ན་འཇིག་རྟེན་གྱི་ཉིན་རེ་ཉིན་རེ་ཡ་རབས་བྱེད་ཡས་ཀྱི་འཇིག་རྟེན་མི་ཆོས་དེ་བྱེད་དགོས་རེད་ཟེར་ནས། ཨ་ནི་འཇིག་རྟེན་མི་ཆོས་སྒང་ལ་ད་ལུགས་ཀྱི་བསྟན་བཅོས་མགོན་པོ་ཀླུ་སྒྲུབ་ཀྱིས་བྲིས་བཞག་པ་ལུགས་ཀྱི་བསྟན་བཅོས་སྐྱེ་བོ་གསོ་ཐིགས། རྒྱ་གར་གྱི་མཁས་པ་མང་པོ་ཤེས་རབ་སྡོང་པོ་སྐྱེ་བོ་གསོ་ཐིགས་ལ་སོགས་པ་དང་། བོད་པའི་མཁས་པ་གི་ཆུ་དང་ཤིང་གི་བསྟན་བཅོས་ལ་སོགས་པ་དང་ལེགས་བཤད་གང་བསྡད་འདུག་བ། དེ་ཚང་མ་སེ་ཀུ་ལར་ཨེ་ཐིག་སི་རེད། དེ་ཚོ་ང་ཚོ་མགོ་ཚོས་ན་ཡག་པོ་ཡོད་རེད། ཤེས་དེ་འདྲའི་ལམ་སང་ན་ཅིག་མ་མཁྱེན་པ་ཡིན་ན་ག་རེ་ཡིན་ན་ཡང་དེ་འདྲའི་དོགས་པ་ཟ་དེ་གི་དེ་འདྲའི་འདུག་བ། གཅིག་ནས་འདི་རེད། གཉིས་ནས་ང་ཚོས་བསམ་བློ་བཏང་དང་། ཁོ་ཐར་པ་དང་ཐམས་ཅད་མཁྱེན་པ་དང་རྫིག་པོ་ཞེ་པོ་དེ་འདྲ་བཤད་ཡོད་རེད་དེ། ཡིན་ན་ཉིན་རེ་ཉིན་རེ་བྱ་གཞག་ནང་ལ་ཡ་རབས་སྤྱོད་བཟང་ཅིག་བྱེད་མ་ཐུབ་ན་སྐད་ཆ་ཆོས་སུ་སྐད་འདུག་པས། དྲང་པོ་བཤད་ན། འོ་དེ་འདྲ་ཡིན་དུས་ད་དེ་ཚོ་ལ་དགོངས་པ་རྒྱ་ཆེན་པོ་མང་པོ་བཞེས་ནས་དགོས་ཀྱི་ཡོད་པ། འཛམ་གླིང་སྤྱི་ལ་ཆ་བཞག་པ་ཡིན་ན་ནི་ཁོ་ཆོས་ལུགས་ལ་མ་བརྟེན་པའི་བཟང་སྤྱོད་ཅིག་མ་སྤེལ་ན། ཆོས་ལུགས་ལ་བརྟེན་པ་ཡིན་ན་ཨ་ནི་ཆོས་ལུགས་ལ་ག་རེ་བརྟེན་དགོས་རེད། རྙོག་དྲ་ལངས་ས་སོང་ང་། ད་ག་ནང་བཞིན་གྱི་འགའ་ཤས་ཀྱིས་ཆོས་ཁས་ལེན་གྱི་ཡོད་མ་རེད། དེ་ལ་ཆོས་ལུགས་བརྟེན་ནས་བཤད་ཡས་མི་འདུག་བ། དེས་མ་ཚད་འགའ་ཤས་ཀྱིས་ཆོས་ལ་ངོ་རྒོལ་བྱེད་ཀྱི་ཡོད་རེད། དེ་ཚོ་ལ་ཆོས་ལུགས་ལ་བརྟེན་པའི་བཟང་སྤྱོད་བཤད་ཡས་མི་འདུག་བ། འོ་བྱས་ཙང་ཆོས་ལུགས་ལ་མ་བརྟེན་པའི་བཟང་སྤྱོད་ཟེར་ཡས་དེ་ཚང་མས་ཀྱིས་ཁས་ལེན་ཐུབ་ཡས། ད་ཚང་མས་ཀྱིས་ཁས་ལེན་ཐུབ་ཡས་ཟེར་ག་འདྲ་ཅིག་ལ་ཟེར་གྱི་ཡོད་རེད་ཟེར་ན། ཆོས་ལུགས་ལ་བརྟེན་པའི་བཟང་སྤྱོད་དེ་ཚོ་སྒང་ནས་མར་ཡོང་བསྡད་པའི་བཟང་སྤྱོད་ཅིག་རེད། ཡང་མིན་ན་དཀོན་མཆོག་གིས་བཀའ་གནང་རེད། ཡང་མིན་ན་སངས་རྒྱས་ཀྱིས་གསུངས་འདུག་བ་ཟེར་ལུང་དྲངས་ནས་ད་བྱེད་དགོས་རེད་ཟེར། དེ་ངས་མ་འགྲིག་རེད་ཟེར་གྱི་ཡོད་མ་རེད་དེ། ཡིན་ན་དེ་ལྟའི་བསམ་བློ་ཞིབ་ཚགས་པོ་བཏང་ན་ཁག་པོ་འདུག་བ། སོ་སོ་གི་ཡ་རབས་བཟང་སྤྱོད་བྱེད་དགོས་དེ་སོ་སོ་མགོ་ཚོས་དགོས་རེད་བ། རྒྱུ་མཚན་བྱེད་དུས་ད་ད་ལྟ་ཆོས་ལུགས་ལ་མ་བརྟེན་པའི་བཟང་སྤྱོད་ཟེར་ཡས་དེ་སྒང་ནས་མར་ཕྱིན་པ་མ་ཡིན་ཅིག་འོག་ནས་ཡར་འགྲོ་ཡས་ཅིག་རེད། འོག་ནས་ཡར་ཟེར་དུས། ད་སྤྱི་བཏང་གི་སོ་སོ་བསམ་ཚུལ། སྤྱི་བཏང་གི་གོ་ཤེས་དང་ཨ་ནི་ཉམས་མྱོང་དང་ཚན་རིག་པའི་རྙེད་དོན་ལ་འདུག་ལྟ་ཡོང་དུས། དཔེར་ན་ཆ་བཞག་ན་འོག་ནས་ཡར་འགྲོ་སྟངས་ག་རེ་ཟེར་ན། ང་ཚོ་ཉིན་རེ་ཉིན་རེའི་བྱ་གཞག་ནང་ལ་ང་ཚོ་མི་གཉིས་གསུམ་ཅིག་ཐུག་པ་ཡིན་ན། ཕན་ཚུན་གཅིག་གཅིག་གད་མོ་བགད་ན་ཡག་ག་འདུག་ཡང་རླུང་ར་ཅིག་ལངས་མུར་རྫོགས་བྱས་ན་ཡག་ག་འདུག་ཟེར་ན། གད་མོ་བགད་ན་ཡག་ག་འདུག་བ། རྒན་ལགས་སྔ་དྲོ་བདེ་ལེགས། བཀྲ་ཤིས་བདེ་ལེགས་ཟེར་ར་བ་ཅིག་གསོལ་ཇ་མཆོད་གས་ཟེར་ར་ཅིག་ཡག་ག་འདུག་མ་གཏོགས་ཀྱི། པའི་མིག་ལོག་ར་ཅིག་བལྟས་ནས་འགྲོ་ན་ཡག་པོ་མི་འདུག་བ། འོ་དེ་རེད། ད་དེ་དཀོན་མཆོག་སྐད་ཅིག་གིས་ཤེས་ཀྱི་ཡོད་མ་རེད། ང་རང་ཚོ་མཉམ་དུ་ཚོགས་དགོས་ཀྱི་ཡོད་རེད། རང་བཞིན་ལྷན་སྐྱེས་ཁོ་རང་མཉམ་དུ་བསྡད་དགོས་ཀྱི་ཡོད་རེད། སྤྱི་ཚོགས་ག་རེ་ཟེར་དགོས་རེད། དེ་རེད་བ། ང་ཚོ་ནང་ལ་བསྡད་དགོས་མཁན་གྱི་སེམས་ཅན་ཅིག་ཡིན་དུས། ད་དེ་བསྡད་སྟངས་དེ་ཕན་ཚུན་འཆམ་མཐུན་བྱེད་དགོས་དུས། ད་སོ་སོ་རང་གི་ཉམས་མྱོང་ཐོག་ལ་སྐྱེས་ནས་གཅིག་གཅིག་ལ་རོགས་པ་བྱས་ན་ཡག་ག་འདུག་བ། གཅིག་གཅིག་ལ་གད་མོ་བགད་ན་ཡག་ག་འདུག་བ། གཅིག་གཅིག་ལ་བརྩེ་བ་བྱས་ན་ཡག་དེ་གཞིར་བཞག་བྱས་ནས་ད་བཟང་སྤྱོད་སྤེལ་དགོས་འདུག་ཟེར་དུས་བསླབ་ཚན་ཞེ་པོ་ཅིག་འདུག་བ། ད་དུས་ཚོད་སྤེལ་ཚར་བའི་རྗེས་ལ་ད་དུང་དེ་ལས་གཏིང་རིང་སུ་འགྲོ་གི་ཡིན་ན། ད་ང་ཚོ་ནང་པ་ཡིན་ན་ནང་ཆོས་ནང་ལ་ད་དངོས་གནས་དྲང་གནས་གཏིང་ཟབ་པོ་འགྲོ་ཡི་ཡོད་རེད། དེ་འགལ་ཟླ་ཡོད་མ་རེད། ཕན་ཐོགས་ཀྱི་ཡོད་རེད། ལྷག་པར་དུ་ང་ཚོ་བོད་པ་འདྲ་ཅིག་ཡིན་ན་ཆོས་ལུགས་མ་བརྟེན་པའི་བཟང་སྤྱོད་དེ་ལག་ལེན་བསྟར་དགོས་རེད་ཟེར་དུས། ཆོས་ལུགས་ནང་ཆོས་ནང་ལ་བཤད་བཞག་པ་དེ་ཚོ་ལེན་ཆོག་གི་མ་རེད། དེ་འདྲ་ཟེར་གི་ཡོད་མ་རེད། ཆོས་ལུགས་ནང་ལ་བཤད་བཞག་པ་དེ་བོད་པ་ཡིན་ན་ང་ཚོ་ཁོ་ག་རེ་ལེན་བཞག་ན་འགྲིག་གི་ཡོད་རེད། ད་སྤྱི་ཡོངས་ལ་ཕན་ཐོགས་ཡིན་ན་ཡང་ནང་ཆོས་ནས་སྤྱི་ཡོངས་ལ་ཁྱབ་ཐུབ་ཡས་ཀྱི་བསླབ་བྱ་དེ་ཚོ་ལེན་ཆོག་གི་ཡོད་རེད། བྱེད་དུས་དེ་ཚོ་འགལ་ཟླ་གང་ཡང་ཡོད་མ་རེད། ད་དེ་ཚོ་རིགས་དེ་རྣམ་པ་ཚོས་ཀྱི་ད་ལྟ་ངས་ཞུ་དགོས་ཡས་ག་རེ་ཟེར་ན། ཁོ་རྒྱས་ཤིང་རྒྱས་པ་ཞུ་དགོས་ཡས་མི་འདུག་དུས་ཚོད་མི་འདུག་སྟེ་ཐུགས་སྣང་གནང་ཡས་དེ་གནད་འགག་དེ་ཧ་གོ་ན། ཞེ་པོ་ཅིག་གི་ལམ་ཁ་གསར་གཏོད་ཆེན་པོ་བྱེད་དགོས་རེད། ང་ཚོ་བོད་པ་རེ་བྱས་ན་ད་འགྲོ་ས་གི་རྒྱ་ལམ་བཟོ་དགོས་རེད། ད་རྒྱལ་བ་རིན་པོ་ཆེ་གིས། དགོན་པ་ཁག་ནང་ལ་ཚན་རིག་བསླབ་དགོས་འདུག་གསུང་ཡས་འདྲ་བོ་དང་ལས་གཞི་མང་པོ་ཅིག་བཟོ་དུས་ཚོད་རིགས་དེ་རེད་བ། དེ་ཚོ་ཡིན་ན་ཁོ་དགོན་པ་ཁག་ལ་ཚན་རིག་བསླབ་དགོས་འདུག་ཟེར་དུས་དང་པོ་མི་དེ་ཚོ་ཐང་གི་ཐིང་གི་འདྲ་བོ་བྱས་ནས་ཅིག་ངོས་ལེན་ལ་མ་ལེན་དེ་ནང་ཆོས་གནོད་གི་མེད་འགྲོ་ཟེར་དོགས་པ་ཡོང་གི་རེད་བ། ད་བྱུང་སོང་ང་། ཡིན་ན་ད་ད་ཆ་དགོན་པ་མང་ཆེ་ནང་ལ་ད་ཚན་རིག་འདི་ཚོ་བསླབ་ཀྱི་ཡོད་རེད། ཕན་ཐོགས་ཡོད་པ་མཐོང་གི་ཡོད་རེད། དེ་བྱེད་དུས་ད་དེང་དུས་ཀྱི་མི་དེང་དུས་ཀྱི་ཤེས་ཡོན་ཡོད་མཁན་གནའ་སྔ་མོའི་གི་ཤེས་ཡོན་ཡོད་མཁན་སྐྱབས་མགོན་རིན་པོ་ཆེ་གསུངས་འདུག་བྱ་འདབ་གཤོག་གཉིས་ལྡན་བཟོ་རུ་ཅིག་བཟོ་ཡས་ཀྱི་ལམ་ཁ་དེ་སྤྲད་བཞག་འདུག་བ། ད་དེ་ལམ་ཁ་དེ་ལ་འགྲོ་ཐུབ་མི་ཐུབ། བོད་པ་སྤྱི་དང་ལྷག་པར་དུ་ང་རང་ཚོ་གཞོན་སྐྱེས་ཚོ་རག་ལས་ཀྱི་རེད་བ། བྱེད་དུས་འདི་དེ་རིང་གི་ཚོགས་འདུ་ད་མ་འོངས་པ་ནས་མུ་མཐུད་ནས་འདི་འདྲའི་སྒང་ལ་བགྲོ་གླེང་བྱས་ནས་གནས་ལུགས་ཅིག་ཤེས་པ་ཡིན་ན། ད་བོད་མི་རིགས་ཟེར་དུས་སྤྱིར་བཏང་བོད་པ་ཟེར་མཁན་འདི་ཡ་རབས་སྤྱོད་བཟང་ཡོད་བསྡད་མཁན། རྣམ་དཔྱོད་ཡོད་བསྡད་མཁན། འཇོན་ཐང་མེད་པ་དེ་འདྲ་མ་རེད། ད་ང་རང་གི་ཡིད་ཆེས་ཡིན་ན། ད་ཡིན་ན་ཁོ་འདུག་བྱས་ནས་ཡང་སྣང་བ་སྐྱིད་པོ་བྱས་ནས་དཀའ་ལས་མ་བརྒྱབ་བྱས་ནས་བསྡད་བསྡད་གོམས་གཤིས་ཅིག་འདུག་བ། འོ་དེའི་སྒང་ལ་ད་ཏོག་ཙམ་དཀའ་ལས་བརྒྱབ་ནས་བྱས་ན། ད་ལམ་ཁ་རྙེད་ཀྱི་རེད་ང་ཚོ། གཞན་དག་ཕར་བཞག་ནས་ད་ལྟ་ང་ཚོ་སྐྱབས་བཅོལ་གནས་སྟངས་རེད། འོག་ལ་ཡང་སྐྱབས་བཅོལ་འདྲ་འདྲ་ནང་ནས་མ་འདྲ་སར་སླེབས་བསྡད་ཡས་དེ། སྐྱབས་མགོན་རིན་པོ་ཆེ་དབུ་ཁྲིད་པའི་གི་ཡ་རབས་སྤྱོད་བཟང་དང་བོད་པའི་རིག་གཞུང་ཟབ་པོ་ཅིག་ཡོད་ཙང་དེའི་བཀའ་དྲིན་ལ་བརྟེན་ནས་སྐྱབས་བཅོལ་འདྲ་བོ་ཞེ་དྲག་མེད་དེ། ལྟ་སྟངས་གཅིག་བལྟས་ན་སྐྱབས་བཅོལ་འདྲ་བོ་ཞེ་དྲག་མི་འདུག་བ་ང་ཚོ། ག་པར་བསྡད་ན་ཅིག་དུག་ལོག་དེ་ཚོ་ཁྲ་ཁྲ་ཅིག་ཅིག་གོན་ཡ་ཡོད་དེ་གི་ཅིག་སློབ་གྲྭ་ཡིན་ན་ཡག་ཐག་ཆོད་གང་ལ་གང་འཚམ་འགྲོ་ས་ཡོད་དེ་གི་ད་ལྟོས་ས་ལྟོས་ཆོག་གི་འདང་གི་ཡོད་རེད་པས་ཟེར་ན་འདང་གི་མ་རེད། སྐྱབས་བཅོལ་གནས་སྟངས་དཀའ་ངལ་མང་པོ་ཡོད་རེད་དེ། ཡིན་ན་ལྟོས་ས་ལྟོས་ཆོག་གི་ཡག་ཐག་ཆོད་ཡོད་དེ་ཡོད་དེ་ཚོ་གཙོ་བོ་དབུ་ཁྲིད་དང་ཆོས་དང་རིག་གཞུང་ཡག་པོ་ཅིག་ཡོད་དེ་བས་དེའི་བཀའ་དྲིན་རེད་བ། ད་ད་དུང་དེ་ག་ང་ཚོ་ཤུགས་བརྒྱབ་ན་སོ་སོའི་ཆོས་དང་རིག་གཞུང་མི་རིགས་ཀྱི་ངོ་བོ་སྲུང་ཐུབ་པ་མ་ཟད་འཛམ་བུ་གླིང་མི་མང་པོ་ཅིག་ལ་ཕན་ཐོགས་བྱེད་ཐུབ་པའི་ང་ཚོ་ལ་ནུས་པ་ཡོད་རེད། སྐྱབས་མགོན་རིན་པོ་ཆེ་ཡང་སེ་གསུང་གི་འདུག་བ། ད་ང་རང་ཚོ་ཁྲོམ་འདྲ་བོ་སྟོན་ཡས་རྒྱུ་ཆ་ཆ་ཚང་འདུག་སྟེ་ཁྲོམ་སྟོན་ཐུབ་ཀྱི་མི་འདུག་བ་གསུང་གི་འདུག་བ། དངོས་གནས་ཡོད་རེད་ད། རེད་བ། དཔེར་ན་རྡ་རམ་ས་ལའི་ནས་ཕྱི་རྒྱལ་སྟོབས་ནག་འདི། ཤེས་བྱ་ཡོན་ཏན་ཡོད་དེ་སྟོབས་ནག་འདི་མཚམས་མ་ཆད་ནས་ཡོང་བསྡད་ཀྱི་ཡོད་རེད། ཡོང་བསྡད་དེ་ག་རེ་བོད་པའི་མི་འདི་སྡུག་སྙིང་རྗེ་དྲགས་ནས་ཡོང་གི་ཡོད་མ་རེད། སྐྱབས་མགོན་རིན་པོ་ཆེ་ལྟ་བུའི་སྐྱེས་བུ་དམ་པ་དང་ཆོས་དང་རིག་གཞུང་བཟང་པོ་ཞིག་འདི་ལ་འགྲམ་ཆུ་ལྡང་ནས་ཡོང་གི་འདུག་བ། ད་འདི་ང་ཚོ་བདག་པོ་རྒྱག་མ་ཐུབ་ན། འགྲིག་མ་སོང་བ། བྱས་ཙང་དབུ་མའི་ལམ་ཟེར་དུས་ཚོ་ཚང་མ་དུས་ཚོད་གཞི་བཞག་བྱས་སྡོད་རེད། བྱས་ཙང་སྐྱབས་མགོན་རིན་པོ་ཆེ་གིས་འགྲོ་བ་མི་སྤྱིའི་ཡ་རབས་བཟང་སྤྱོད་གོང་འཕེལ་གཏང་དགོས་འདུག་ཟེར། ད་ག་ནང་བཞིན་ཆོས་ལུགས་མཐུན་འབྲེལ་ཕྱག་ལས་མང་པོ་གནང་ས་རེད། དེ་གཞིར་བཞག་བྱས་ནས་ང་ཚོ་གིས་ཆོས་ལུགས་གཞན་དག་ལ་སྡང་ཟུག་བྱས་བཟོ་འདྲ་དང་དེ་འདྲས་མ་བྱས་བྱས་ནས་ཆོས་ལུགས་གཞན་དག་ལ་ཏོག་ཙམ་ཧ་གོ་བ་བྱས། རེད་བ། ཨེ་ནི་དེ་ཚོ་ལ་མཐུན་སྒྲིལ་བྱེད། སྐྱབས་མགོན་རིན་པོ་ཆེ་གིས་གསུང་གི་འདུག་བ། ཆོས་ལུགས་ཚང་མ་ནང་ནས་ཡག་ཤོས་ག་རེ་རེད་ཟེར་ན་དྲི་བ་དེ་ལྐུགས་པ་རེད། སྨན་མང་པོ་ཡོད་རེད་བ་ཁྲོམ་ལ། དེའི་ནང་ནས་སྨན་གཅིག་ལེན་ནས་ཡག་ཤོས་ག་རེ་རེད་ལབ་ན་ཆོས་ཟེར་མཁན་མི་འདུག་བ་དེ། སྨན་གོང་ཆེ་ཤོས་དེ་ཡག་ཤོས་རེད་ལབ་ན་ལྐུགས་པ་རེད་བ། སྨན་ཡག་དང་སྡུག་ཟེར་དུས་སོ་སོ་ལ་འཕྲོད་མ་འཕྲོད་རེད་མ་གཏོགས་ཀྱི་སྤྱིར་བཏང་སྨན་གཅིག་ཁྱེར་ནས་ཡག་ཤོས་ལབ་ཡས་མི་འདུག་བ། བྱས་ཙང་ཆོས་ལུགས་འདི་འདི་ཡག་ཤོས་རེད་ལབ་ཡས་ཡོད་མ་རེད། ང་རང་ལ་ཡག་ཤོས་འདི་ཡིན་འདི་ལབ་ཡས་ཡོད་རེད། བྱེད་དུས་དེ་འདྲས་ཀྱི་ཐོག་ནས་ཨ་ནི་ཕར་ཕྱོགས་གཞན་དག་ཅིག་ལ་ཆོས་འདི་ཡག་ཤོས་རེད། ང་ལ་ཆོས་འདི་ཡག་ཤོས་རེད། དེ་འདྲས་ཡིན་ཙང་ང་ཚོ་ཆོས་ལུགས་ཀྱི་ཐོག་ནས་ད་བརྩི་བཀུར་དང་མཐུན་ལམ་བྱེད་དགོས་འདུག་ཟེར་དུས་ཚོད་ད་རྒྱས་ཤིང་རྒྱས་པ་ང་ཞུ་ཡས་དུས་ཚོད་མི་འདུག་དེ་དུས་ཚོད་མང་པོ་བཤད་ཡས་ཡོད་རེད། སློབ་སྦྱོང་མང་པོ་སྦྱང་ཡས་ཡོད་རེད། དུས་ཚོད་གཅིག་དོན་དག་གཅིག་ཞུས་ན་ད་ག་ནང་བཞིན་གྱི་ད་མཐའ་མ་དེ་ང་ཚོ་བོད་པ་གཅིག་ཡིན་ཙང་བོད་པའི་འགན་དེ་འཁྱེར་དགོས་ཀྱི་ཡོད་རེད། རེད་བ། ད་བོད་པའི་འགན་དེ་ད་ལྟ་ཁྱེད་རང་ཚོ་དབུ་མའི་ལམ་གྱི་བགྲོ་གླེང་བྱེད་དུས་ཚོད་ཡིན་ན་ཡང་བོད་པའི་འགན་འཁྱེར་གྱི་ཡོད་རེད། དེ་འདི་དེ་ལ་སོགས་པ་ད་ཉི་མ་རེ་གཅིག་གཉིས་ཀྱི་འགན་འཁྱེར་ན་འགྲིག་གི་ཡོད་མ་རེད། མུ་མཐུད་ནས་ད་བོད་དོན་བདེན་མཐའ་མ་གསལ་བར་དུ། བོད་པའི་དོན་དག་དེ་ཡག་པོ་མ་ཆགས་བར་དུ། སོ་སོ་དཀའ་ངལ་ཡོད་པ་གནས་སྟངས་ག་འདྲ་ཅིག་ཆགས་བསྡད་ཡོད་པ་དེ་ཉི་མ་རེ་རེ་བཞིན་དུ་དྲན་གསོ་བཏང་ནས་འགན་འཁུར་དགོས་ཡ་ཅིག་སྙིང་ལ་རུས་པ་བཅུག་ནས་སོ་སོ་སྐབས་སུ་བབས་པའི་སློབ་སྦྱོང་ཡིན་ན་རེད། ལས་ཀ་ཡིན་ན་རེད། འདི་བྱེད་དགོས་ཀྱི་ཡོད་རེད་མ་གཏོགས་ཀྱི། ད་ལྟ་ཉི་མ་ཁ་ཤས་ཅིག་ཅིག་བྱེད་ག་བྱས་དེ་ནས་ཡང་ལྷ་དང་བའི་ས་རུ་འཇམ་ཐིང་ཐིང་བསྡད་ཅིག་ང་ཚོ་མིའི་གོམས་གཤིས་ལ་འདུག་བ། དེ་རུ་དེ་བྱས་ན་ང་ཚོ་ཁག་པོ་ཆགས་ཀྱི་རེད་ད། ད་ད་ལྟ་བར་དུ་སྐྱབས་མགོན་རིན་པོ་ཆེ་ཡར་བཀྱགས་ནས་ང་ཚོ་འདི་རྗེས་ལ་འགྲོ་བསྡད་ཡོད་རེད། ད་དགུང་ལོ་83་ཕེབས་ཚར་སོང་བ། དེ་ནས་ག་འདྲའི་ཆགས་ས་རེད། བསམ་བློ་ཞིབ་ཚགས་པོ་ཅིག་བཏང་ནས་ལོ་གཞོན་པ་གི་ཤུགས་ཅིག་རྒྱབ་འཆར་གཞི་ཅིག་བཏིང་ནས་མ་ཐུབ་ན་ཁག་པོ་ཆགས་ཀྱི་ཡོད་རེད། དེ་གཅིག་ཞུ་འདོད་བྱུང་། ད་ད་ག་ནང་བཞིན་གྱི་དབུ་མའི་ལམ་གྱི་གཞི་བཞག་ས་གཅིག་ནང་ཆོས་ད་གཙོ་བོ་སྐྱབས་མགོན་རིན་པོ་ཆེ་ནང་ཆོས་ཉམས་ཞིབ་ཤུགས་ཆེན་པོ་གནང་གི་ཡོད་ཙང་འདི་གཞིར་བཞག་ཡོད་ཀྱི་རེད་དྲན་གྱི་འདུག་དབུ་མའི་ལམ་ཟེར་དེ་ནང་ཆོས་ནང་ལ་ཤུགས་ཆེན་པོ་ཞེ་པོ་ཅིག་ཡོད་རེད། ནང་ཆོས་ཀྱི་བྱེ་བྲག་སྨྲ་བ་མདོ་སྡེ་པ་སེམས་ཙམ་པ་དབུ་མ་པ་གྲུབ་མཐའ་བཞི་ཀ་ཁྱེད་རང་ཚོས་བལྟ་དང་རང་རང་གི་ལུགས་ལ་རང་ཉིད་དབུ་མ་པར་ཁས་ལེན་ཏེ་ཟེར་ཡོད་རེད། ཚང་མ་སོ་སོའི་ལུགས་ལ་དབུ་མ་པ་ཡིན་ཟེར་བ་རེད། ངའི་ལམ་འདི་འགྲིག་བསྡད་ཡོད་ཟེར་བ་རེད། ད་ཡིན་ན་ང་ཚོའི་ལྟ་སྟངས་ཐོག་ནས་ད་དབུ་མ་དངོས་གནས་དེ་ད་དབུ་མ་ཐལ་འགྱུར་བའི་ལུགས་འདི་ཚོ་བཞག་ཡོང་གི་རེད། བྱེད་དུས་དེའི་ནང་ལ་ད་དོན་དག་གཙོ་བོ་དེ་ག་རེ་ཤེས་དགོས་རེད་ཟེར་ན། ཕྱོགས་གཅིག་གི་ལྟ་སྟངས་ཕྱོགས་གཅིག་ལ་ལྷུང་རྒྱུ་ཡོད་མ་རེད། རེད་བ། ཕྱོགས་གཅིག་ལ་ལྷུང་རྒྱུ་ཡོད་མ་རེད། རེད་བ། ཕན་ཚུན་ད་དོན་དག་སྙིང་པོ་དེ། ཕན་ཚུན་གཅིག་གཅིག་ལ་ག་རེ་ཡིན་ན་ག་རེ་ཡིན་ན་གཅིག་གཅིག་ལ་བརྟེན་ནས་བྱུང་བསྡད་པ་ཅིག་མ་གཏོགས་ཀྱི་སུ་གང་ལ་མ་བརྟེན་ནས་སོ་སོ་རང་རྐྱ་འཕེར་ནས་བྱུང་བསྡད་མཁན་གཅིག་ཀ་ཡོད་མ་རེད་ཟེར། ད་ལྟ་གྲུབ་དེ་བཤད་ཡོང་གི་རེད། ད་ལྟ་གྲུབ་དེ་བཤད་ཡོང་དུས་ད་ཆོས་ཀྱི་ལྟ་གྲུབ་རེ་བཤད་གལ་ཡོད་མ་རེད། འདི་ལྟ་གྲུབ་དེ་འདྲའི་བསམ་བློ་བཏང་སྟངས་དེ་ད་ཉིན་རེ་ཉིན་རེ་མི་ཚེའི་ནང་ལ་ད་ཆ་ཚང་རྒྱ་རེ་ཡོད་དེ་ངེས་ཆེ། སངས་རྒྱས་བཅོམ་ལྡན་འདས་ཀྱི་བཀའ་ནང་ལོགས་ལ་ཡང་ཨ་ནི་སོ་སོ་གི་ག་རེ་ཟེར་བ་རེད། ལྟ་སྤྱོད་སྒོམ་གསུམ་ཟེར། ལྟ་བ་དབུ་མའི་ལྟ་བ། སྤྱོད་པ་དབུ་མའི་ལྟ་བ། སྤྱོད་པ་དབུ་མའི་ལྟ་བ་ཟེར་དུས་སོ་སོ་ཉིན་རེ་ཉིན་རེ་ཅིག་འཚོ་བ་སྐྱེལ་ཡས་ཆ་ལ་ཡིན་ན་ཡང་དཔེ་དེ་རྒྱུ་ཅ་ལག་པེ་ཤག་ལ་ཞེ་པོ་དགའ་བོ་བྱས་ནས་ད་རྒྱས་སྤྲོས་ཞེ་པོ་བྱས་ཀྱི་འདུག་བ། འདི་མཐའ་གཅིག་ལྷུང་གི་ཡོད་རེད། ཡང་སྤྲང་པོ་ནང་བཞིན་བྱས་ནས་སྐྱོ་བོ་ཞེ་པོ་ཅིག་བསྡད་དེ་འདི་མཐའ་གཅིག་ལྷུང་གི་ཡོད་རེད། འདི་དཀྱིལ་ལ་རྒྱུགས་ཟེར་ཏེ་ཡག་པོ་ཞེ་པོ་ཅིག་འདུག་བ། ད་འདི་ཚོ་མང་པོ་བཤད་ཡོད་རེད། ཕན་ཐོགས་ག་རེ་ཡོད་མེད་མང་པོ་བཤད་ཡོད་རེད། ད་ངས་རོབ་ཙམ་རོབ་ཙམ་ཁྱེད་རང་ཚོ་དོ་སྣང་ཡོང་བའི་ཆེད་དུ་དེ་བྱུང་ན་རེད་བ། གང་འདོད་ད་ལྟ་སྤྱོད་སྒོམ་གསུམ་ག་རེ་ཐོག་ལ་ཡིན་ན་མཐའ་མ་ལྷུང་བ་ཅིག་བྱེད་དགོས་རེད་ཟེར་ལབ་ཡོང་དུས་ད་ང་ཚོ་འཛམ་བུ་གླིང་འདིའི་ནང་ལོགས་ལ་ཕན་ཚུན་གཅིག་གཅིག་ལ་བརྟེན་བསྡད་མཁན་རྐྱང་རྐྱང་ཅིག་མ་གཏོགས་མ་བརྟེན་འགྲོ་ས་མི་འདུག་བ། འོ་དེ་རེད། དེ་འདྲ་བྱེད་དུས་ནང་པའི་གི་ལྟ་གྲུབ་ཆ་ནས་བཞག་ཡོད་ན་འདུག་སེ་རེད། ད་ད་ག་ནང་བཞིན་སྐུ་མདུན་གསུངས་དེ་གཅིག་ག་རེ་ཟེར་ན་འཛམ་བུ་གླིང་འདིའི་ནང་ལ་ད་ལྟ་ཧྥ་རན་སི་གི་གསར་བརྗེ་བྱུང་ཡོད་རེད། རུ་སུ་གསར་བརྗེ་བྱུང་ཡོད་རེད། གསར་བརྗེ་མང་པོ་ཞེ་པོ་ཅིག་བྱུང་ཡོད་རེད། གསར་བརྗེ་དེ་ཚོ་མང་ཆེ་བ་ཁྲག་འགྲོ་སོང་བཏང་བའི་གསར་བརྗེ་བྱས་ཡོད་རེད། བསད་རེས་གཏུབ་རེས་བཏང་ནས་གསར་བརྗེ་བྱས་ཡོད་རེད། བསད་རེས་གཏུབ་རེས་བཏང་ནས་གསར་བརྗེ་བྱས་པ་འདི་གི་གྲུབ་འབྲས་ག་ཚད་ཅིག་ཐོན་ཤག་ལབ་ན་ཁག་པོ་ཞེ་དྲག་རེད། དེ་རིང་ཕར་བསད་དེ་སང་ཉིན་ཚུར་བསད་ཀྱི་རེད། འདི་འགྲོ་སྟངས་ད་ག་རེད། དེ་བྱེད་དུས་དེ་ཡོང་གི་མི་འདུག་ཨ། ད་ག་རེ་གསར་བརྗེ་བྱེད་དགོས་འདུག་ན་སྙིང་རྗེ་གཞི་ལ་བཞག་པའི་གསར་བརྗེ། ཁྲག་གི་འགྲོ་སོང་བཏང་མ་དགོས་པ་གི་གསར་བརྗེ་ཅིག་བྱེད་དགོས་འདུག་ཟེར་ན་ད་རྣམ་པ་ཚོ་གཟིགས་ཡོད་ཀྱི་རེད། ཕྱག་དེབ་མང་པོ་ནང་ལ་དེ་འདྲ་བྲིས་གནང་འདུག་བ། བཀའ་སློབ་གནང་འདུག་བ། ཞེ་པོ་ཅིག་རླབས་ཆེན་ཆེན་པོ་རེད། ད་དེ་སྐུ་མདུན་གསུང་བ་དེ་ཚོ་ང་ཚོ་གི་འདི་རྗེས་ལ་འགྲོ་ནས་ཡིད་ཆེས་ཡོད་པའི་ཐོག་ནས་ད་འགྲོ་དགོས་རེད་བ། འོ་བྱེད་དུས་ད་ཡིད་ཆེས་སླེབས་ཡས་ལ་སློབ་སྦྱོང་དེ་ཚོ་སྦྱངས་ན་མ་གཏོགས་སླེབས་ཡས་ཁག་པོ་རེད། རེད་བ། དཔེར་ན་ད་ལྟ་ད་འདིའི་འོག་ལ་འདི་ཡོང་གི་རེད། ད་ངས་རྒྱས་ཤིང་རྒྱས་པ་ཞུ་ཡས་མི་འདུག་ཆུ་ཚོད་ཕྱེད་ཀ་ཅིག་མ་གཏོགས་ཡོད་མ་རེད། སྐར་མ་15་ཕྱིན་ཚར་ཞིག་བྱེད་དུས། ད་འདི་ན་གང་ལྟར་ཁྱེད་རང་ཚོ་ད་ལྟ་དབུ་མའི་ལམ་ལ་འགྲོ་དུས་གཅིག་རྟེན་ཅིང་འབྲེལ་པར་འབྱུང་བའི་རང་བཞིན་འདི་ཤེས་པ་བྱེད། རྟེན་ཅིང་ཕན་ཚུན་བརྟེན་དགོས་ཡའི་རང་བཞིན་འདི་ཆབ་སྲིད་ཐོག་ལ་ཡིན་ན་མ་བརྟེན་པའི་འགྲོ་ས་ཡོད་མ་རེད། གཅིག་གཅིག་ལ། དཔལ་འབྱོར་ཐོག་ལ་ཡིན་ན་མ་བརྟེན་པའི་འགྲོ་ས་ཡོད་མ་རེད། རེད་བ། རེད་བ། ཁོ་གཅིག་ད་ག་རེ་ཐོག་ལ་ཡིན་ན་གཅིག་གཅིག་ལ་མ་བརྟེན་ནས་འགྲོ་ས་མེད་དུས་རྟེན་ཅིང་འབྲེལ་བརྟེན་ནས་བསྡད་དགོས་ཀྱི་ཡོད་པ་ཅིག་བརྟེན་དགོས་ཀྱི་ཡོད་དུས་བརྟེན་ས་ད་ག་རང་ལ་ཁོ་ལ་འབྲེལ་བ་ཅིག་དང་དེ་ཁོ་སྡུག་ཅག་ཅིག་དང་མ་རབས་ཅིག་བྱས་བཞག་ན་ཡོང་གི་མ་རེད་བ། སོ་སོ་བརྟེན་དགོས་ས་དེ་ལ་དཔེར་ན་ཁོར་ཡུག་ལ་ཆ་བཞག་ན་ཁོར་ཡུག་ལ་བརྟེན་དགོས་ཀྱི་ཡོད་ཚུལ་དེ་ཁོར་ཡུག་བདག་པོ་རྒྱབ་དགོས་རེད་ཟེར་དེ་འདྲས་བྱུང་རེད་བ། སོ་སོའི་ཁོར་ཡུག་ལ་བརྟེན་དགོས་ཀྱི་ལ་ཁོར་ཡུག་བདག་པོ་མ་བརྒྱབ་ནས་རླུང་བཙོག་པ་ཆུ་བཙོག་པ་བཟོས་དུས་དཀའ་ངལ་ག་རེ་འཕྲད་ཀྱི་འདུག་ང་ཚོ་ཚང་མས་ཤེས་ཀྱི་འདུག་བ། ལྷག་པར་དུ་དེང་སང་དུས་ཚོད་ནང་ལོགས་ལ་ཡིན་ཆ་བཞག་པ་ཡིན་ན། ཅིག་ད་ཕན་ཚུན་འབྲེལ་བ་ཉེ་པོ་ཞེ་པོ་ཅིག་ཆགས་བསྡད་རེད། ང་དང་ཁྱོད་ཟེར་ཞེ་དྲག་སླེབས་ཡས་ད་ལབ་ཡས་ཀྱི་དུས་ཚོད་མེད་པ་ཅིག་ཆགས་ཡོང་གི་འདུག་བ། ཚན་རིག་དང་འཕྲུལ་རིག་གི་ད་གར་དུ་མྱུར་ཚད་ལ་བལྟས་ནས་འདི་འདྲས་ཅིག་ཆགས་བསྡད་དུས་ད་ཁོར་ཡུག་ལ་སོགས་པ་དང་སྐྱེ་བ་ཡིན་ན་རེད། ཁོར་ཡུག་ཡིན་ན་རེད། རྒྱ་ཆེ་ས་བསམ་བློ་བཏང་ནས་བདག་པོ་མ་བརྒྱབ་ན། དཔེར་ན་ཆ་བཞག་ན་ཁོར་ཡུག་ཉམས་ཉེས་བྱུང་ནས་ས་ཡོམ་ཅིག་བརྒྱབ་སོང་ན། ས་ཡོམ་དེ་གི་ཁོ་དེ་གཡས་གཡོན་ཡོད་མཁན་མི་སུ་ཡིན་ན་བསད་ཀྱི་འདུག་མ་གཏོགས་གི་དེ་བོད་པ་རེད་བསད་ཀྱི་ཡིན། རྒྱ་མི་རེད་བསད་ཀྱི་མ་རེད་ཟེར་གྱི་འདུག་ཡང་ཁོ་ཕྱུག་པོ་རེད་བསད་ཀྱི་མེད། ཁོ་གཡུག་གི་མེད། སྐྱོ་བ་དེ་ཚོ་གཡུག་གི་ཡིན་ཟེར་གྱི་འདི་ལབ་ཀྱི་མི་འདུག་བ། གཅིག་པ་གཅིག་རྐྱང་གཡུག་ཡོང་གི་འདུག་བ། ཆུ་ལོག་རེ་ཅིག་ཤོར་བ་ཡིན་ན། རེད་བ། ད་ག་ནང་བཞིན་གྱི་ཐན་པ་རེ་ཅིག་བཏང་བ་ཡིན་ན་ཚང་མ་མྱང་གི་འདུག་བ། འབག་བཙོག་རེ་ཅིག་ཕྱིན་པ་ན་ཚང་མ་མྱང་གི་འདུག་བ། དེ་འདྲས་ཅིག་གིས་ད་འཛམ་བུ་གླིང་ལ་བསྡད་བསྡད་དུས་ད་ཚང་མས་མཉམ་དུ་འགན་འཁྱེར་དགོས་ཀྱི་འདུག་ཕན་ཚུན་གཅིག་གཅིག་ལ་བསམ་ཤེས་དགོས་ཀྱི་འདུག་ཟེར་ཏེ་ད་དབུ་མའི་ལམ་གྱི་དགོངས་པ་བཞེས་སྟངས་རྒྱ་ཆེན་པོ་ཞེ་པོ་ཅིག་ཡིན་དུས་དེ་ཚོ་ཚང་མ་ལ་འབྲེལ་བསྡད་པ་ཅིག་འདུག་ས་རེད་ཟེར། རེད་བ། དེ་ནས་ད་ལྟ་ང་ཚོའི་བོད་པའི་གི་འཐབ་རྩོད་འདི་ད་སྐྱབས་མགོན་རིན་པོ་ཆེ་བཀའ་གནང་བ་ནང་བཞིན་སྙིང་རྗེའི་གསར་བརྗེ་བྱེད་དགོས་འདུག་ཟེར་དུས་ད་ང་ཚོའི་གི་འཐབ་རྩོད་འདི་འཚེ་མེད་ཞི་བའི་ལམ་ལ་འགྲོ་བའི་འཐབ་རྩོད་ཅིག་ཆགས་བསྡད་ཡོད་རེད། དེ་ང་ཚོའི་གཟི་བརྗིད་ཅིག་བོད་པའི་གཟི་བརྗིད་ཅིག་ག་རེ་ཟེར་ན་ཁོ་དབུ་མའི་ལམ་འགྲོ་གི་ཡིན་ཟེར་ན་ཡང་འཚེ་མེད་ཞི་བའི་ལམ་འགྲོ་གི་ཡིན་ཟེར་ཤུགས་ཆེ་ཤོས་རྒྱབ་ཀྱི་ཡོད་རེད། རང་བཙན་དགོས་ཟེར་འགྲོ་གི་ཡིན་ན་འཚེ་མེད་ཞི་བའི་ལམ་འགྲོ་གི་ཡིན་ཟེར་གྱི་ཡོད་རེད་མ་གཏོགས་གི་འཚེ་བའི་ལམ་འགྲོ་གི་ཡིན་ཟེར་མཁན་བོད་པ་ཡོད་མ་རེད། དྲང་པོ་བཤད་ན། དེ་ཞེ་པོ་ཅིག་གཟི་བརྗིད་རེད་བ་དེ་ཚོ། འོ་འདུག་ཟེར་དེ་ང་ཚོས་ཧ་གོ་བ་བྱེད་དགོས། ད་དེ་འཚེ་མེད་ཞི་བའི་ལམ་ལ་འགྲོ་གི་ཡིན་ལབ་པ་ལ། ད་འཚེ་མེད་ཞི་བ་ཟེར་ག་རེ་ཟེར་དགོས་རེད་ཟེར། ད་གཏིང་རིང་ཟེར་ཕར་སློབ་སྦྱོང་སྦྱངས་ནས་ཤེས་དགོས་རེད་མ་གཏོགས་གི་དེ་ལས་སླ་བོ་ཡོད་མ་རེད། འཚེ་བ་མེད་པ་ཙམ་ལ་འཚེ་མེད་ཞི་བའི་ལམ་ཉམས་ལེན་ཟེར་གྱི་ཡོད་མ་རེད། དཔེར་ན་ངའི་མདུན་ལ་བསྡད་དེ་གི་རྒྱ་ཅོག་འདི་གིས་འཚེ་བ་གང་ག་བྱེད་ཀྱི་མི་འདུག་ཡིན་ནའི་ད་དགེ་བཤེས་ལགས་ཀྱི་མདུན་གྱི་རྒྱ་ཅོག་འདི་གིས་འཚེ་མེད་ཞི་བའི་ལམ་ཉམས་ལེན་བྱེད་ཀྱི་འདུག་བ་ཟེར་ལབ་ཡས་ཡོད་མ་རེད་བ། བྱས་ཙང་འཚེ་མེད་ཞི་བའི་ལམ་ཉམས་ལེན་བྱེད་ཟེར་ཏེ་འཚེ་མེད་ཞི་བའི་ལམ་ཉམས་ལེན་བྱེད་དེ་འཚེ་མེད་ཞི་བ་དེ་ཁོ་ནུས་པ་དང་ལྡན་པའི་རེད་བ། ཤུགས་ལྡན་དེ་མཁན་གྱི་ད་ནུས་པ་ཅིག་ལ་བཤད་དགོས་ཀྱི་ཡོད་རེད། དེ་ཟེར་དུས་འཚེ་མེད་ཞི་བའི་ལམ་དེ་སྙིང་རྗེའི་རྩ་བ་ཡོང་དགོས་ཀྱི་ཡོད་རེད། སྙིང་རྗེའི་རྩ་བ་དེ་ག་འདྲ་ཡོང་དགོས་རེད་ཟེར་ན། རང་ནང་བཞིན་གཞན་སེམས་ཅན་ཐམས་ཅད་ད་བདེ་བ་འདོད་པ་སྡུག་བསྔལ་མི་འདོད་པ། ཆོས་ཕྱོགས་ཀྱི་སྐད་ཆ་གཅིག་པུ་གས་མ་རེད། ད་དངོས་ཡོད་གནས་ཚུལ་རེད། བདེ་བ་འདོད་པ་སྡུག་བསྔལ་མི་འདོད་པ་རེད། དེ་ཡིན་པ་ཤེས་དགོས་ཀྱི་ཡོད་རེད། ང་ཚོ་མཉམ་དུ་བསྡད་དགོས་རེད། ཕན་ཚུན་རྟེན་ཅིང་འབྲེལ་བར་འབྱུང་བ་འདུག་ཟེར་ཤེས་པའི་རྒྱུ་མཚན་གྱིས་ད། འཚེ་མེད་ཞི་བའི་ལམ་ལ་མ་གཏོགས་འགྲོ་ས་མི་འདུག་ཟེར་ཏེ། རླབས་ཆེན་ཞེ་པོ་རེད་དེ་ཚོ། ད་དེ་ཚོ་ལ་སློབ་སྦྱོང་ཏོག་ཙམ་མ་བྱས་གཏིང་རིང་ཙམ་ཧ་མ་གོ་ན་ག་རེ་ལབ་གི་རེད། འཚེ་མེད་ཞི་བ་མ་བྱས་རང་བྱས་རེད་བ་ཟེར་ནས་བོད་པ་གིས་རྒྱ་མི་ལ་འཛིང་ཐུབ་ཡས་མེད་བ་ཟེར་མཁན་འདྲ་བོ། མི་དཔེ་དེ་བ་ཆེ་འུ་ཐུག་གི་ལག་ལེན་བསྟར་ཡས་བཟོ་འདྲ་བོ་ཅིག་ལབ་ཀྱི་འདུག་བ། དངོས་གནས་བྱས་ན་འཚེ་མེད་ཞི་བའི་ལམ་ལག་ལེན་བསྟར་མཁན་ཟེར་མཁན་དེ་མི་རྣམ་དཔྱོད་ཡག་པོ་ཞེ་པོ་ཅིག་ཡོད་མཁན་དང་ཕུགས་རྒྱང་རིང་པོ་ཞེ་པོ་ཅིག་ཤེས་མཁན་ཅིག་དང་བློ་ཁོག་ཞེ་པོ་ཅིག་ཡོད་མཁན་ཅིག་མ་གཏོགས་བྱེད་ཐུབ་ཡས་ཡོད་མ་རེད། དྲང་པོ་བཤད་ན་བློ་ཁོག་ཟེར་དུས་ག་འདྲ་ཅིག་ལ་ཟེར་གི་རེད་ཟེར་ན། གྲི་མེ་མདའ་འཁྱེར་ནས་མི་བསད་ཡས་དེ་ལ་སྤྱིར་བཏང་ང་ཚོ་མི་དཀྱུས་མ་གི་འདི་བློ་ཁོག་ཞེ་པོ་འདུག་ཟེར་དེ་ལྐུགས་པའི་བློ་ཁོག་དེ་ཚོ། དེ་ཚོ་རང་ཤི་རྒྱབ་མཁན་བཟོ་འདྲ་བོ་ཅིག་རེད་བ། དངོས་གནས་བྱས་ན། རེད་བ། ད་ག་འདྲ་ཅིག་ལ་ཟེར་དགོས་རེད་ཟེར་ན་བློ་ཁོག་ཟེར་དུས་དངོས་གནས་དྲང་གནས་ཁོ། གཅིག་དྲང་བདེན་དང་ཡ་རབས་སྤྱོད་བཟང་དང་འཚེ་བ་མེད་པའི་ལས་ཀ་དེའི་དོན་དག་འདི་བློས་མ་བཏང་བྱས་ནས། ཁོར་ཡུག་དཀའ་ལས་ཁག་པོ་ག་འདྲས་ཅིག་བྱུང་བ་ཡིན་ན་མི་ཚང་མ་ཨ་ནི་ལྐོག་ཟ་རུལ་སུངས་བྱེད་ཀྱི་འདུག་ང་བྱེད་ཀྱི་ཡིན་ཟེར་དེ་འདྲས་མ་ཡིན་པ་བྱས། དེ་དཀའ་ངལ་འཕྲད་ཀྱི་ཡོད་རེད། དཔེར་ན། རྒྱ་གར་ནང་ལ་ཡིན་ན་རེད། ཕྱི་རྒྱལ་དེ་འདྲ་ངས་ངོ་ཤེས་པ་མང་པོ་གིས་ནང་ཆོས་དེ་དེ་འདྲས་དགའ་བོ་བྱས་ནས་མཇུག་མ་ཁོང་ཚོས་ལབ་ཀྱི་འདུག་ད་ཡག་པོ་བྱས་ཏེ་དངོས་གནས་ནང་ཆོས་ནས་བཤད་པ་བྱེད་དགོས་ཀྱི་འདུག་དེ་ཡིན་ད་ད་ཚོང་རྒྱབ་ག་འགྲོ་དུས་དཔེ་ཁག་པོ་འདུག་ཟེར། ད་ལྐོག་ཟ་རུལ་སུངས་དང་ལམ་ཀ་མགྱོགས་པོ་ཐེག་འགྲོ་ཡས་དེ་འདྲས་ཡོད་རེད་བ། ཤོར་ཀ་འགྲོ་ཡས་དེ་འདྲས་ཡོད་རེད་བ། དེ་འདྲས་ལ་མ་འགྲོ་ཁག་པོ་འདུག་ཟེར་བ། ད་དེ་འདྲའི་སྐབས་ལ་ཁག་པོ་ཡོད་རེད། ཁག་པོ་ཡོད་རེད། དེ་ཡིན་ན་བྱེད་མི་ཐུབ་པ་མ་རེད་བ། ད་ཐག་བཅད་དགོས་རེད་བ། ཐག་བཅད་ནས་ད་འདི་ག་རེ་ཡིན་ན་ང་པེ་ཤ་ཤོར་གི་ཡོད་ན་འདྲ་མིང་ཤོར་གི་ཡོད་ན་འདི་བྱེད་ཀྱི་མེད་ཟེར་འགྲོ་ཡས་ཅིག་ད་དེ་ཡོང་བ་ལ། ཕུགས་རྒྱང་རིང་པོ་གི་བསམ་བློ་དང་རྒྱུ་མཚན་མང་པོ་ཅིག་ཐོག་ནས་ཐག་བཅད་ཐུབ་པ་ཅིག་དགོས་རེད་མ་གཏོགས་ཀྱི། ད་ང་ཚོ་མང་ཆེ་དཀའ་ངལ་ག་རེ་ཟེར་ན་འཕྲལ་སེལ་འཕྲལ་སེལ་གྱི་དེ་དོན་དག་སྒྲུབ་ཡས་དོན་དག་ལ་ཨེ་ནི་ག་རེ་ཡིན་ན་བྱས་བཞག་ཡིན་ཟེར་དེ་ད་འདོན་དུས་ཕུགས་རྒྱང་རིང་པོ་དེ་གི་གནོད་པ་སྐྱེལ་ཡོང་གི་རེད། རེད་བ། ཚོང་པ་ཡིན་ན་ཡང་དཔེ་དེ་མགྱོགས་པོ་མགྱོགས་པོ་དངུལ་བཟོ་ཡས་དོན་དག་ལ་ཨེ་ནི་འདྲ་མི་འདྲ་འདི་འདྲས་བྱས་བྱས་ནས་མཐའ་མ་དེ་བཙོན་ཁང་ནང་ལྷག་སྟེ་ལུང་པ་བཞག་ནས་བྲོས་དགོས་ཡས། ད་ང་ཚོ་ཚགས་པར་ནང་རྟག་པར་ཐོན་བསྡད་ཡས་དེ་རེད་བ། ཕུགས་རྒྱང་རིང་པོ་དེ་ཚོ་ཕན་གྱི་ཡོད་མ་རེད། དེ་འདྲ་ཡིན་དུས་འཚེ་མེད་ཞི་བའི་ལམ་ཟེར་མཁན་དེ་ཡང་ཁོ་མི་གིས་སོ་སོའི་གཞན་དག་ཕར་བཞག་ནས་སོ་སོའི་ལུས་ཀྱི་གྲུབ་ཆ་ལ་ཆ་བཞག་པ་ན། སྐྱབས་མགོན་རིན་པོ་ཆེས་གསུངས་པ་ཙམ་མ་རེད། ང་ཚོ་སོ་སོའི་ལུས་ཀྱི་གྲུབ་ཆ་ལ་ཆ་བཞག་པ་ཡིན་ན་ཡང་། འཚེ་མེད་ལམ་ལ་འགྲོ་དགོས་མཁན་གྱི་གཟུགས་པོ་ཅིག་ཆགས་བསྡད་ཡོད་རེད་མ་གཏོགས་འཚེ་བ་འགྲོ་ཡའི་ལམ་ལ་ཆགས་ཡོད་མ་རེད། ག་རེ་ཟེར་ན་ང་ཚོ་དཔེར་ན་སོ་ལ་བལྟས་དང་། སོ་དེ་གད་མོ་བགད་དོན་དག་ཆགས་བསྡད་ཡོད་རེད་མ་གཏོགས་ཀྱི་དེའི་དཔེ་དེ་སོ་བརྩིགས་ནས་རྫིག་པོ་བྱས་ནས་ཞེ་དྲག་སོ་གི་ཞེ་དྲག་བྱེད་ཐུབ་ཡ་ཡོད་མ་རེད། སེམས་ཅན་གཞན་དག་ནང་བཞིན་པའི་སེམས་ཅན་གཞན་དག་ཡིན་ན། ཅིག་སྟག་དང་གཟིག་འདི་ཚོ་ཡིན་ན་སོ་གིས་སེམས་ཅན་བསད་ནས་ཟ་ཐུབ་ཀྱི་ཡོད་རེད། ཁོ་རང་བཞིན་དེ་འདྲས་ཅིག་བཟོས་བཞག་རེད་ལུས་ལ། ང་ཚོ་སོ་གིས་སེམས་ཅན་བསད་ནས་ཟ་ཐུབ་ཀྱི་མ་རེད། སེམས་ཅན་ཁ་ཤས་སྡེར་མོ་བརྒྱབ་ནས་གཞན་དག་བསད་ནས་ཟ་ཡས་ཀྱི་ནུས་པ་བཟོས་བཞག་རེད། ང་ཚོ་དེ་ཡོད་མ་རེད། སེན་མོ་རྒྱབ་ཁ་བྱས་ན་མི་གཞན་དག་བསད་ཕར་བཞག་ནས་ང་ཚོ་སོ་སོའི་སེན་མོ་ཚང་མ་འཁོར་བའི་ཉེན་ཁ་ཡོད། ཆ་ཚང་གི་འདུག་སུ་བལྟས་དང་ཆགས་ཡོད་མ་རེད། ད་མགོ་ལོག་ག་པར་བརྩི་གི་འདུག་ཟེར་ན། མགོ་ལོག་དེ་མི་ལ་རྣམ་དཔྱོད་ཡག་པོ་ཞེ་པོ་ཅིག་ཡོད་པ་བྱས། ནུས་པ། ད་རྣམ་དཔྱོད་ཟེར་ན་ད་དེ་ནུས་པ་རང་རེད། ཡག་ག་ཡིན་ན་རེད། སྡུག་ག་ཡིན་ན་ག་རེ་ཡིན་ན་དེ་བྱེད་ཐུབ་པའི་གི་ནུས་པ་ཤུགས་ཆེན་པོ་ཞེ་པོ་ཅིག་ཡོད་པ་བྱས། དེ་ནུས་པ་དེ་ལོག་པ་ལ་བཏང་ནས་ཡག་ས་ལ་མ་བཏང་ལོག་པ་ལ་བཏང་ཡོང་དུས་དེ་ནི་མགོ་ལོག་ལུང་པ་ལྔ་ཟེར་གི་ཡོད་རེད། དེ་ནི་ཧི་ཊི་ལར་ཆགས་ཀྱི་ཡོད་རེད། མའོ་ཙེ་ཏུང་ཆགས་ཀྱི་ཡོད་རེད། ད་སྨྱོན་པ་མང་ཐག་ཆོད་ཅིག་ཡོད་རེད། འོ་དེ་ཆགས་འགྲོ་གི་ཡོད་རེད། མི་གཅིག་པ་གཅིག་རྐྱང་རེད། ད་ཡག་ས་ལ་བེད་སྤྱོད་བཏང་ཡིན་ན་ད་སྐྱབས་མགོན་རིན་པོ་ཆེ་ཡིན་ན་རེད། གྷན་དྷི་ཡིན་ན་རེད། ད་གྲངས་ལས་འདས་པ་མི་ཡག་པོ་མང་པོ་ཡོད་རེད་བ། མི་གཅིག་གིས་འཛམ་བུ་གླིང་མི་མང་པོ་ཞེ་པོ་ཅིག་ལ་ཕན་ཐོགས་ཡོད་པ་ཅིག་བཟོ་ཐུབ་ཀྱི་འདུག་བ། དེ་རྣམ་དཔྱོད་དེ་ད་བེད་སྤྱོད་བྱས་ཙང་ད་རྣམ་དཔྱོད་དེ་བེད་སྤྱོད་ཡག་པོ་ཅིག་ལ་བཏང་བ་ལ་ད་ཤེས་དགོས་རེད། སློབ་སྦྱོང་སྦྱང་དགོས་རེད་བ། མ་གཏོགས་དེ་ག་སེ་ང་སང་ཉིན་ནས་ཡག་པོ་བྱེད་ཀྱི་ཡིན་ཟེར་དེ་འདྲ་ཡོད་མ་རེད་ད། ང་ཚོ་འགའ་ཤས་ཅིག་གིས་སྟབས་བདེ་པོ་ཞེ་པོ་ལབ་ཀྱི་འདུག་བ། ནང་ཆོས་དེ་དགེ་འདུན་པ་འདི་ཚོས་ལོ་མང་པོ་ཞེ་པོ་སྦྱངས་ཡོད་འདུག་ག་རེ་སྦྱང་ཡས་ཡོད་ན་ཟེར། གཙོ་བོ་དེ་ཡ་རབས་སྤྱོད་བཟང་བྱས་རེད་འདུག་བ་ཟེར་གྱི་འདུག་དེ་འདྲའི་སྟབས་བདེ་པོ་ཡོད་མ་རེད། དེ་འདྲའི་སྟབས་བདེ་པོ་ཡོད་མ་རེད། སྟབས་བདེ་པོ་མེད་ཙང་སངས་རྒྱས་བཅོམ་ལྡན་འདས་ཁོ་རང་གིས་སྡིག་པ་ཅི་ཡང་མི་བྱ་ཞིང་། དགེ་བ་ཕུན་སུམ་ཚོགས་པར་སྤྱད། རང་གི་སེམས་ནི་ཡོངས་སུ་འདུལ་ཟེར་འདུག་བ། སྡིག་པ་མ་བྱེད། སྡིག་པ་ཅི་ཡང་མི་བྱ། སྡིག་པ་ཟེར་དེ་ག་དུས་ན་གས་མ་བྱེད། དགེ་བ་དེ་ག་དུས་ཡིན་ན་བྱེད། ད་དེའི་རྗེས་དེ་ལ་རང་གི་སེམས་ནི་ཡོངས་སུ་འདུལ་ཟེར་ལབ་དགོས་ཏེ། སྡིག་པ་མ་བྱེད་དགེ་བ་བྱེད་ཟེར་རེད་དེ། ཡིན་ན་དེ་ལག་ལེན་བསྟར་དུས་སེམས་ཁོ་རང་འདུལ་ནས་སྦྱོང་བརྡར་མ་བྱས་ན་ལས་སླ་པོ་ཅིག་ཡོང་གི་མེད་ཙང་རང་གི་སེམས་ནི་ཡོངས་སུ་འདུལ་ཟེར་གསུམ་པ་དེ་གསུངས་འདུག་བ། དེ་ག་སེ་ཡོང་གི་ཅིག་མ་རེད། ཁོ་སེམས་ཁོ་ལང་ཤོར་རེད་བ། མང་པོ་ཅིག་ལ་སྐྱག་ལང་ཤོར་དེ་ཡོད་རེད་བ། བྱེད་དུས་ད་སྤྱི་བཏང་གི་བསམ་བློ་བཏང་བ་ཡིན་ན་སློབ་སྦྱོང་དགོས་ཡས་ཅིག་ལྷག་པར་དུ་ང་ཚོ་བོད་མི་རིགས་འདི་ནུས་པ་དེ་སྟོན་དགོས་ཀྱི་ཡོད་ན། འོ་ད་ད་ལྟ་དབུ་མའི་ལམ་གཅིག་པུ་འགྲོ་ཡས་ཀྱི་སྐད་ཆ་མ་རེད། ང་ཚོའི་བོད་པའི་གི་འཐབ་རྩོད་འདི་ཤེས་བྱ་ཡོན་ཏན་གྱི་བྱམས་སྙིང་རྗེ་གི་འཐབ་རྩོད་ཅིག་རེད་བ། ཤེས་བྱ་ཡོན་ཏན་ཡོད་པ་ཅིག་དགོས་ཀྱི་ཡོད་རེད་བ། རེད་བ། ཤེས་བྱ་ཡོན་ཏན་མེད་ན་ཁག་པོ་ཞེ་དྲག་རེད། ད་ད་ལྟ་ངས་འདི་ནས་མ། ད་ཁོ་བང་རིང་ནས་ཚང་མ་འགྲོ་དགོས་ཡ་གལ་མི་འདུག་ངས་དྲན་པ་དྲན་པ་བཤད་བཞག་ན་འགྲིག་གི་འདུག་སྟེ། ད་བྱས་ཙང་དབུ་མའི་ལམ་དེ་ངས་རྒྱས་པོ་བཤད་དགོས་ཡ་མི་འདུག་ཚང་མ་དེ་འདི་མཁྱེན་གྱི་རེད། སྐུ་མདུན་གྱིས་ཐ་སྙད་བེད་སྤྱོད་བཏང་དུས་གཉིས་ཕན་དབུ་མའི་ལམ་གསུང་གི་འདུག་བ། ཕར་ཕྱོགས་ཚུར་ཕྱོགས་གཉིས་ཀ་གི་ཕན་ཡས་ཀྱི་ལམ་ཁ་ཅིག་ཡིན་ཟེར་དེ་དངོས་གནས་དྲང་གནས་རེད། ཁག་ཡོད་མ་རེད། མི་དཀྱུས་མ་ཡིན་ན་ང་ཚོ་ལུང་པ་ཟེར་མི་སྟོབས་ན་འདི་ཟེར་མེད་པ་བཟོས་ནས་ད་ཁོའི་མཉམ་དུ་ད་ག་འདྲས་བསྡད་ཐུབ་ཀྱི་རེད་ཟེར་མཁན་དེ་ང་ཚོ་ལ་ཡིན་ན་ཡོང་གི་རེད་བ། དེ་ཁག་ཡོད་མ་རེད་བ། ཡིན་ན་འདི་ཁ་ཐུག་ཁ་ཐུག་གི་མྱོང་ཚོར་ཅིག་རེད་བ། མྱོང་ཚོར་འདི་གི་ཕུགས་རྒྱང་རིང་པོ་ཕན་གྱི་འདུག་མེད་འདི་བསམ་བློ་བཏང་དགོས་རེད་ཟེར་སྐུ་མདུན་འདི་གསུང་གི་ཡོད་རེད། རེད་བ། དཔེར་ན་ང་ཚོ་ཆ་བཞག་པ་ཡིན་ན་སྔ་མ་མི་གཅིག་གིས་གཅིག་བྱས་སོང་ཟེར་ལབ་ནས་དེ་མི་ཚེ་ལྷག་མ་དང་ཨ་ནི་སྐྱེ་བ་རྗེས་མ་ལ་དགྲ་ཤ་ལེན་གྱི་ཡིན་ཟེར་བསྡད་བསྡད་ན་ཆོ་འདུག་མི་འདུག་རེད་བ། དེ་ལས་ཁོ་དཔེར་ན་ང་ཚོ་ཚན་རྩལ་དཔེ་བཞག་ན་འགྲིག་གི་རེད། གཞན་དག་ཐག་རིང་པོ་གས་འགྲོ་དགོས་ཡོད་མ་རེད། ཧྥ་རན་སི་དང་འཇར་མ་ནི་བལྟས་དང་། མི་རིང་བའི་དུས་ཚོད་མི་རིང་བའི་གོང་ལ་དགྲ་དགྲ་ནག་རེད། གཅིག་གི་སྐེ་གཅིག་བཅད་གི་སྒུག་བསྡད་མཁན་གྲངས་རེད། ད་དངོས་ཡོད་གནས་ཚུལ་གྱི་འགྱུར་བ་ཕྱིན་དུས་ད་ཡུ་རོ་པན་ཡུ་ནི་ཡན་ཡུ་རོབ་ཆིག་སྒྲིལ་ཟེར་ལབ་བྱས་ནས་ད་པེ་ཤག་གཅིག་པ་བེད་སྤྱོད་བཏང་ཡས་ལ་སོགས་པ་ཕན་ཚུན་ཕར་ཚུར་ག་དུས་འགྲོ་ན་འགྲོ་ཡས་ལ་སོགས་པ་རྣམ་དཔྱོད་ཅན་དེ་ཚོ་གིས་དེ་འདྲས་བཟོ་ཡོང་གི་འདུག་རེད་བ། དེ་མ་ཡིན་པ་བྱས་ནས་ཁོ་དྲག་གནོན་རྐྱང་རྐྱང་བྱས་བསྡད་ན་ཡོང་གི་ཡོད་མ་རེད། དཔེར་ན་ང་ཚོ་ར་ཤི་ཡ་གི་ལུང་པ་ར་ཤི་ཡ་ལོག་དེ་ལུང་པ་མང་པོ་ཅིག་རེད་བ། East European country ད་ལྟ་ཅེཀ་རི་པབ་ལིག་ཟེར་མཁན་རེད་བ། དང་པོ་ལེན་ཟེར་མཁན་དང་ལུང་པ་མང་པོ་ཞེ་པོ་ཅིག་ཚང་མ་ར་ཤི་ཡ་འོག་ལ་ཡོད་རེད་བ། དྲག་གནོན་རྐྱང་རྐྱང་བྱས་ནས་བསྡད་རེད་དེ་ཁུངས་མ་འཁྱོལ་ནས་གཅིག་ཤོར་གཉིས་ཤོར་ཚང་མ་ཤོར་ནས་ད་དུས་ལུང་པ་དེ་ཚོ་ཚང་མ་རང་དབང་ཐོབ་ནས་བསྡད་འདུག་བ། དེ་ཚོ་ཚང་མ་ཞི་བདེ་དང་དེ་འདྲའི་ལམ་ཁ་ལ་དྲང་བདེན་དང་ལམ་ཁ་ལ་ཕྱིན་ནས་དཀའ་ལས་བརྒྱབ་ནས་ཐོབ་བཞག་ཆོག་ཅིག་རེད་བ། རེད་བ། ད་ང་རང་ཚོ་གི་ཧ་ལམ་ང་རང་ཚོ་གི་ཁ་ཤས་ང་རང་ཚོའི་མི་ཚེའི་སྐབས་ལ་བྱུང་བ་ཁ་ཤས་ཕྲན་བུའི་སྔོན་ལ་བྱུང་བསྡད་མཁན་གྱི་ད་དཔེར་ན་ཆ་བཞག་པ་ཡིན་ན་ང་ཚོ་ད་མ་དེ་མ་གྷན་དྷི་ཁྱེད་རང་ཚོ་ཤེས་མཁན་པ་རེད། རེད་བ། གྷན་དྷི་གིས་དཔེ་ལོ་བཅུ་ཕྲག་ཁ་ཤས་ཀྱི་རིང་ལ་ཨ་ནི་དབྱིན་ཇིའི་གི་སྟོབས་ཤུགས་དེ་འདྲའི་ཆེན་པོ་ཡོད་རེད་དེ་དེ་ཁ་གཏད་བཅག་ནས། ན་བཟའ་ཡིན་ན་ཁོ་དུག་ལོག་གཟུགས་པོ་བཀབ་ཐུབ་ལ་མ་ཐུབ་ཐབས་ཆག་ཅིག་ཁོས་འཁར་རྒྱུག་ཅིག་བཙུགས་ནས་ཕ་གིར་སྙིང་སྟོབས་ཞེ་པོ་ཅིག་བྱས་ནས། རྒྱལ་ཁབ་དེ་ད་ཐ་མ་ལུང་པ་བཞག་ནས་རྒྱ་གར་རང་བཙན་སྤྲད་དགོས་ཡ་ཆགས་ཡོད་རེད། དེ་ང་ཚོ་ཁོ་གནས་ཚུལ་གསར་བ་རེད། དེ་ཚོ་ཞིབ་ཞིབ་ཅིག་རྙིང་པ་གང་ཡང་མ་རེད། ད་ག་ནང་བཞིན་ནེལ་སན་མན་ཌེ་ལ་སའུ་ཐ་ཨ་ཧྥི་རི་ཀ་གི་ནེལ་སན་མན་ཌེ་ལ་ཆ་བཞག་པ་ཡིན་ན་མི་རིགས་དཀར་ནག་གི་དབྱེ་འབྱེད་རྙོག་དྲ་དཀར་པོ་གི་མི་རིགས་ནག་པོ་ལ་དབང་བསྒྱུར་བྱས་ནས་གོ་སྐབས་མེད་པ་བྱས་མང་པོ་ཞེ་པོ་ཅིག་འདུག་དེ་ཁ་གཏད་བཅག་ནས་ལོ་20་ཕལ་ཆེར་ཡིན་པ་ཡོད་ཅིག་རོ་བིན་ཨའི་ལན་ཌི་ཟེར་དེ་ད་ང་ཁོ་རང་མཇལ་མྱོང་དངོས་སུ། བྱས་ཙང་དངོས་སུ་མཇལ་བའི་སྐབས་ལ། ཁྱད་ཆོས་ར་ཅིག་ག་རེ་འདུག་ཟེར་ན། དེ་འདྲས་ཀྱི་འཐབ་རྩོད་བྱས་ནས་ཞེ་པོ་ཅིག་བྱེད་མཁན་ཨ་ཡིན་བསམ་པ་ར་ཅིག་འདུག་བ། འདུག་སེ་བལྟས་ན་མི་དཀྱུས་མ་ཅིག་བལྟས་ན། ཁོ་ཞི་ཞིང་དུལ་བ་ཅིག་ལྷོད་ལྷོད་ཞི་མོ་བྱས་བསྡད་མཁན་ཅིག་རེད་བ། ཨ་ནི་ཆེ་འདོད་རྩ་ནས་མེད་མཁན་དེ་འདྲས་ཅིག་འདུག་བ། སྐྱབས་མགོན་རིན་པོ་ཆེ་གིས་ད་རྣམ་འགྱུར་གནང་སྟངས་གཅིག་པ་གཅིག་རྐྱང་རེད་འདུག་བ། དེ་མ་གཏོགས་ང་ཚོ་གི་ཅིག་ཟེར་དུས་དཔོན་པོ་ཟེར་དུས་ཅིག་དེང་སང་མང་ཆེ་ཅིག་དཔེ་ རྫིག་མདོག་ཁ་པོ་བྱེད་ཡ་རོ་དང་ཅིག་མཐོ་མདོག་ཁ་པོ་བྱེད་ཡ་རོ་དང་ཅིག་ཕྲག་དོག་ཁ་པོ་བྱེད་ཡ་རོ་དེ་མི་འདུག་བ། ཨིན་ཇི་སྐད་མ་གསུངས་ན་down to earth དཔེ་དམན་ས་བཟུང་བསྡད་མཁན་གྱི་དེ་འདྲས་ཅིག་འདུག་བ། དེ་ང་རང་དངོས་སུ་མིག་མཐོང་རེད། འོ་དེ་ཚོ་གིས་ཁོ་རང་གི་དཀའ་ལས་བརྒྱབ་ནས་ཕ་གི་འགྱུར་བ་ཆེན་པོ་བཏང་ཡོད་རེད། ད་ད་ག་ནང་བཞིན་མར་ཊིན་ལུ་ཐར་ཀིང་ཁོ་རང་གིས་ཡང་ཨ་མི་རི་ཀའི་ནང་གི་ད་མི་རིགས་ནག་པོ་དེ་ཚོ་གི་ད་སྤྱི་བཏང་གི་ཐོབ་ཐང་མང་པོ་ཅིག་མེད་པ་ཡིན་ཙང་དེའི་དོན་དག་དཀའ་ལས་བརྒྱབ་བཞག་པ་དེ་ད་ཁོ་རང་གིས་དངོས་སུ་མཇལ་ཡོད་མ་རེད། དེ་ཡིན་ན་ཁོ་རང་གིས་དེ་འཐབ་རྩོད་བྱེད་ས་ས་ཆ་དང་དེ་བ་ལ་ཁོ་རང་འབུམ་ཞུས་ས་དང་ཨ་ནི་ཁོ་རང་གི་འགྲེམས་སྟོན་ཁང་དང་དེ་ཚོ་ཚང་མ་ང་འགྲོ་ཡི་གོ་སྐབས་རག་སོང་། བྱེད་དུས་དེ་འདྲས་འདུག་བ། ད་དེ་ཚོ་གིས་ང་ཚོ་ལོ་རྒྱུས་དང་བྱུང་རབས་དང་དེ་ཚོ་ཀློག་ན། ཨ་ནི་ཁོང་ཚོ་ལ་དཀའ་ངལ་ག་རེ་འཕྲད་ཤག་ག་རེ་ཕན་ཐོགས་བྱུང་ཤག་བྱེད་དགོས་པའི་རྒྱུ་མཚན་ག་རེ་རེད་ཤག་དེ་ཚོ་གསལ་པོ་ཞེ་པོ་ཅིག་ཆགས་ཡོང་གི་རེད། ད་ད་ག་ནང་བཞིན་གྱི་ང་ཚོ་ད་ལྟ་འདི་ཡོད་རེད། ག་རེ་ཟེར། ད་ག་ནང་བཞིན་གྱི་ང་ཚོ་ད་ལྟ་Czech Republic གི་ཝ་ཀ་ལབ་ཧ་ཝེལ་ཟེར་མཁན་དེ། Czech Republic ཡང་ལོ་མང་པོ་ཞེ་པོ་ཅིག་གི་ད་དམར་ཤོག་འོག་ལ་ཡོད་བསྡད་མཁན་དེ་ཨ་ནི་ཁོ་རང་གི་འཐབ་རྩོད་བྱས་ནས་སྐྱིད་པོ་རྒྱབ་ཐུབ་རེད་བ། ད་ཁོ་རང་ཡིན་ནའི་ང་ཚར་ཁ་ཤས་ཅིག་མཇལ་གོ་སྐབས་རག་སོང་། ཤེས་བཞིན་དུ་བ། ཁོ་རང་གཟིམ་ཤག་དེ་བ་ང་ཚོ་ཡང་སྐྱབས་མགོན་རིན་པོ་ཆེ་གདན་འདྲེན་ཞུས་བྱས་དུས་ཁོ་རང་ཡང་ཐབ་ཚང་ལ་ཕྱིན་གསོལ་ཇ་དེ་ཚོ་གསོལ་བྱས་ནས་མི་དཀྱུས་མ་རང་བཞིན་ཅན་མ་གཏོགས་མི་འདུག་བ། འདུག་ལྟ་ན། ཁོ་བྱམས་སྙིང་རྗེ་དང་ཡ་རབས་སྤྱོད་བཟང་དེ་ཡོད་དུས་མི་དཀྱུས་མའི་ཚུལ་དུ་དོན་དག་ལ་དཔེ་དེ་ནོར་འཁྲུལ་ཁྱོན་ནས་མེད་དེ་ངེས་ཀྱི་བློ་ཁོག་ཡོད་དེ་ངེས་ཀྱི་འདུག་བ། ཆུ་མིག་མེར་གྱིས་འགྲོ་བ་ཡི། རྒྱ་མཚོའི་གཏིང་དག་དཔོག་པར་དཀའ་ཟེར། ང་ཚོ་གཏམ་དཔེ་ནང་ལབ་པ་ནང་བཞིན་ཁོ་རྒྱ་མཚོ་ཆེན་པོ་དེ་ཚོ་དཔེ་དེ་འདུག་བྱས་ནས་དཔེ་དེ་རེད་བ། ཁ་ལ་ཏོག་ཙམ་ཅིག་ལབ་པ་འདྲ་ཏོག་ཙམ་ཡོད་ན་མ་གཏོགས་འོག་དེ་བ་ལ་དཔེ་དེ་འཇམ་ཐིང་ཐིང་ས་ལ་གཏིང་ཟབ་པོ་བྱས་ནས་བསྡད་དེ་ངེས་ཤིག་འདུག་བ། རེད་བ། ཤག་ཤག་འབབ་པའི་ཆུ་བོ་ལ། བྱིས་པ་རྣམས་ཀྱང་རྒལ་བར་བྱེད་ལབ་ཁ་བྱས་དེ་འདྲས་ཀྱི་འཆར་གཞི་དང་ཕུགས་རྒྱང་རིང་པོ་གི་ཡོན་ཏན་མེད་པ་བྱས་ནས་ཁ་ཐུག་ལ་ངར་ཁ་བྱས་གཅིག་ཡིན་གཉིས་ཡིན་ཟེར། སྐད་འབོད་འདྲ་ཅིག་རྒྱབ་ཁ་བྱས། ཉི་མ་གསུམ་རྗེས་ལ་ཁེ་ཁེ་མེད་དེ་ངེས་དེ་ཚོ་ད་ཡོང་གི་མི་འདུག་བ། འོ་དེ་འདྲས་བྱེད་དུས་ད་དེ་ཚོ་ཚང་མ་ག་རེ་ཟེར་དགོས་རེད། རྣམ་པ་ཚོ་ལ་ད་དྲན་གསོ་བཏང་ཡས་བཟོ་འདྲ་ཅིག་ཞུ་ཡས་དེ་ཡིན། ད་དབུ་མའི་ལམ་གྱི་བྱུང་རབས་དེ་ཚོ་རྣམ་པ་ཚོས་ཀྱི་ད་ལྟ་དཔེར་ན་དེབ་མང་པོ་བཏོན་བཞག་འདུག་བ། བྱས་ཙང་ངས་དེ་ཚོའི་སྐོར་ལ་ཞིབ་ཞིབ་བཤད་ཐབས་ཤེས་བྱེད་ཀྱི་མེད། དཔེར་ན་ཉེ་ཆར་རང་བཏོན་ཆོག་ཕྱི་འབྲེལ་ལས་ཁུངས་ཀྱི་འདི་ཁྱེད་རང་ཚོ་རག་ཡོད་མེད་གང་ཤེས། དེ་རག་མེད་ན། ཕྱི་འབྲེལ་ལས་ཁུངས་ལ་ཕྱིན་ནས་དེ་ཚོ་སྤྲད་རོགས་ཟེར་ལབ། ད་དེ་གལ་ཆེན་པོ་རེད། གོ་སྐབས་དེ་བ་སླེབས་པའི་སྐབས་ལ། དཔེ་དེ་བསྡུས་བསྡུས་བྱས་ན་ཡག་པོ་དེ་འདྲ་ད་དེ་འདྲའི་དེབ་མང་པོ་ཡོད་རེད། དེ་ག་ནང་བཞིན་གྱི་རྒྱབ་ཤ་དཀར་པོའི་གི་ལན་དེབ་དེ་འདྲ་མང་པོ་ཡོད་རེད། དེ་ངས་དྲན་སོང་། དེ་ཚོ་ང་ཚོ་ལེན་ཆོག་ཆོག་ཅིག་རེད་བ། དེ་ལེན་ན་ཨ་ནི་རྒྱུ་ཆ་དེ་རག་དུས་ཡང་སོ་སོ་སོ་ཁ་ཕྱེ་ན་ཡང་རྒྱུ་ཆ་དེ་ལས་སླ་པོ་རག་གི་མི་འདུག་བ། དེ་བྱེད་དུས་རྣམ་པ་ཚོ་གོ་སྒྲིག་བྱེད་མཁན་ཚོས་ཀྱི་འདི་ཐབས་ཤེས་བྱས་ནས་དེ་ཚོ་བཀྲམ་ཐུབ་ན་ཨ་ནི་གོ་རྟོགས་འཕེལ་ཡས་ལ་ཁྱད་པར་ཅིག་འགྲོ་གི་རེད་བ། འོ་འདུག་བྱས་ད་མཐའ་སྡོམ་དེ་ལ། ང་སྐར་མ་5་མ་གཏོགས་མི་འདུག་ཟེར་ཏེ་ཡི་གེ་གཅིག་སླེབས་སོང་། བྱས་ཙང་ང་ལྟད་མོ་ཅིག་ཨུ་ཚུགས་བརྒྱབ་ནས་ཞིབ་བཤད་དགོས་ཀྱི་མེད། བྱས་ཙང་མཐའ་སྡོམ་འདི་ང་ག་རེ་ཞུ་ཡས་བྱུང་ཟེར་ན། ད་དབུ་མའི་ལམ་ཟེར་མཁན་འདི་སྐྱབས་མགོན་རིན་པོ་ཆེ་གིས་དཔེ་མ་སྲིད་ཀྱི་གཟིགས་རྒྱ་ཆེན་པོའི་ཐོག་ནས་ག་རེ་ཟེར་དགོས་རེད་ད། ལམ་སྟོན་བཀའ་སློབ་གནང་བཞག་པ་ཅིག་རེད། བོད་མི་རབས་ཀྱི་བྱས་རྗེས་ཆགས་འགྲོ་གི་རེད། སྐྱབས་མགོན་རིན་པོ་ཆེའི་དམིགས་བསལ་གྱི་མཛད་རྗེས་ནང་ལ་ད་མཛད་རྗེས་ཆེན་པོ་ཞེ་པོ་ཅིག་འཛམ་བུ་གླིང་ནང་ལ་མཇུག་མ་དྲན་གསོ་བཏང་དགོས་ཡས་ཅིག་ཆགས་ཀྱི་ཡོད་རེད། དེ་བྱེད་དུས་ད་དེ་ག་རེ་ཟེར་དགོས་རེད། ལག་ལེན་བསྟར་ནས་དེའི་རྗེས་ལ་འགྲོ་ཡས་དེ་འགན་དང་པོ་དེ་ང་ཚོ་བོད་པ་ཚོ་ལ་སླེབས་ཀྱི་ཡོད་རེད། དེ་ང་ཚོ་ཤེས་དགོས་རེད། སྐྱབས་མགོན་རིན་པོ་ཆེས་བཀའ་སློབ་གནང་བཞག་རྒྱུ་མང་པོ་ཅིག་ངས་ག་རེ་མཐོང་ཟེར་ན། མང་པོ་ཅིག་དང་པོ་ཕྱི་རྒྱལ་མི་ཚོས་ལག་ལེན་བསྟར། དེ་ནས་བོད་པ་ག་ལེ་ག་ལེ་འགུལ་སྐྱོད་བཏང་ལ་མ་གཏོགས་བྱས་དེ་མང་པོ་མཐོང་སོང་ད། དེ་ང་ཚོ་དཔེ་སེམས་སྐྱོ་བོ་ཕངས་པོ་རེད་ཤག་དང་པོ་ང་ཚོ་བོད་པ་གི་ཡིན་ད་ཡིན་ཟེར་འགྲོ་དགོས་ཡ་ཅིག་རེད་བ། ཨ་ནི་དེའི་སྒང་ཕྱིན་ནས་ཕར་མི་ལ་བསམ་བློ་འགོ་ཁྲིད་བྱས་ནས་ད་ཆོས་ལུགས་ལ་མ་བརྟེན་བཟང་སྤྱོད་ཡིན་ན་ཕར་ལ་བསླབ་ཐུབ་ཀྱི་རེད་བ། ཨ་ནི་དབུ་མའི་ལམ་ལ་ཡིན་ན་ཕར་ལ་བཤད་ཐུབ་ཀྱི། འཚེ་མེད་ཞི་བའི་ལམ་ལ་ཡིན་ན་དེ་ཚོ་སྒང་ལ་སློབ་སྦྱོང་བྱས་ནས་ཕར་ལ་གསུང་བཤད་གནང་ཐུབ་ཀྱི། ཁྱབ་སྤེལ་བྱེད་ཐུབ་ཀྱི། དེ་དང་འབྲེལ་བའི་ཐོག་ནས་ཨ་ནི་བོད་དོན་འཐབ་རྩོད་ཟེར་མཁན་དེ་ག་འདྲས་ཅིག་མིན་གསལ་བོ་ཤེས་ཐུབ་མཁན་ཅིག་ད་དེ་ང་ཚོ་དགོས་རེད་བ། དེ་བྱེད་དུས་དེ་ཤུགས་ཀྱིས་རྒྱབ་དགོས་འདུག་ཟེར་གྱི་རེད་བ། ད་ཡིན་ན་ཡང་ང་ཚོའི་ངོས་ནས། ཁོ་སྐྱབས་མགོན་རིན་པོ་ཆེ་གིས་ད་ག་རེ་ཟེར་དགོས་རེད། དབུ་མའི་ལམ་ཀུན་འདུས་དགོངས་པ་འཁོར་བ་གཅིག་པུ་མ་ཡིན་པ་ཅིག་བཀའ་ཤག་ལ་ལན་མང་པོ་གོ་བསྡུར་བྱས། སྤྱི་འཐུས་ལ་ལན་མང་པོ་གོ་བསྡུར་བྱས། ཨ་ནི་གང་ཐུབ་ཐུབ་ཀྱི་འོས་ཤོག་བསྡུས། དེ་འདྲས་བྱས་དགོངས་པ་བཞེས། མཐའ་མ་མི་མང་མང་ཆེ་གིས་ད་དེ་སྐྱབས་མགོན་རིན་པོ་ཆེ་དགོངས་བཞེད་ཡང་དག་པ་རེད། འོས་ཤོག་གཅིག་ཏུ་བསྡུ་དགོས་མ་རེད། སྐྱབས་མགོན་རིན་པོ་ཆེ་བཀའ་ག་རེ་གནང་བ་འགྲོ་གི་ཡིན་ཟེར་འདུག་ཟེར་ཐག་བཅད་བཞག་ཆོག་ཅིག་རེད། སྤྱི་འཐུས་ནང་ལ་གྲོས་ཆོད་གཏན་འབེབས་བྱས་འདུག་ཟེར་རེད་མ་གཏོགས་ཀྱི་ཡང་སྐུ་མདུན་གྱིས་མར་བཀའ་གནང་ནས་ང་ཚོ་དེ་ག་ས་སེམས་གསོ་མི་བྱེད་འགྲོ་བསྡད་མ་རེད། ད་དེ་ཚོ་ཡིག་ཆ་དེ་ཚོ་ནང་འདུག་ག་དེ་ཚོ་ཤེས་ཡས་དེ་གལ་ཆེན་པོ་རེད། རེད་བ། བྱེད་དུས་ད་ང་ཚོའི་ངོས་ནས་ད་མ་འཆུག་སྐྱབས་མགོན་རིན་པོ་ཆེ་ངོས་ནས་ད་དེ་ང་ཚོ་བོད་པ་སྐྱབས་མགོན་རིན་པོ་ཆེ་རྗེས་སུ་འབྲང་ང་ཚོའི་ངོས་ནས་མ་ནོར་མ་འཆུག་པ་བྱེད་ཡས་ཀྱི་ལམ་ཁ་གཉིས་ཕན་གྱི་ལམ་ཁ་ཅིག་བསྟན་ནས་རྒྱ་མི་གི་རྒྱབ་སྐྱོར་སྒང་ལ་བཞག་བཞག་ཡོད་རེད། དེ་ལ་བརྟེན་ནས་ཁོ་གྲུབ་འབྲས་མང་པོ་བྱུང་ཡོད་རེད་དེ། ད་ཡིན་ན་མཐའ་མ་དེ་གྲུབ་འབྲས་ཡག་པོ་ཅིག་བྱུང་དང་མ་བྱུང་དེ་རྒྱ་མི་ལ་ལག་པ་ལ་འགན་དེ་ཁོ་ཚོ་ལ་ཡོད་རེད་མ་གཏོགས་ང་ཚོ་ཡོད་མ་རེད། ད་འོ་ན་ང་ཚོ་ག་རེ་བྱེད། ང་ཚོ་འགན་དེ་ག་རེ། ད་ང་འདི་གལ་ཆེ་ཤོས་དེ་ད་མཐའ་སྡོམ་ངས་ཞུས་དེ་ང་ཚོ་གལ་ཆེ་ཤོས་དེ། མགོན་པོ་ཀླུ་སྒྲུབ་ཀྱིས་གསུངས་པ་ནང་བཞིན། དགྲ་བོ་ཟིལ་གནོན་འདོད་པ་ཡིས། བདག་ཉིད་ཡོན་ཏན་གྱིས་བསྟོད་ཅིང་། གནོད་སེམས་ངན་པས་ཅི་ཞིག་བྱ། དེས་ནི་བདག་གནོད་དགྲ་ལ་མིན། ཟེར་ཏེ་ཏིང་ངེ་ཨིན་ཇི་སྐད་མ་གསུངས་ན་འདི་ཅེ་ལེན་ཇི་རེད་ད། དེ་ང་ཚོ་གིས་ད་གདོང་ལེན་བྱེད་དགོས། ང་ཚོ་གདོང་ལེན་བྱེད་དགོས་ག་རེ་ཟེར་ན། ད་ལྟ་མགོན་པོ་ཀླུ་སྒྲུབ་གསུངས་པ་ནང་བཞིན། ཕར་ཕྱོགས་ཀྱི་དགྲ་བོ་དེ་ཁྱེད་རང་གིས་ད་ཁ་གཏད་བཅག་དགོས་ཀྱི་ཡོད་ན། དེ་ཁ་གཏད་བཅག་སྟངས་དེ་དགྲ་བོ་ཟིལ་གནོན་འདོད་པ་ཡིས། བདག་ཉིད་ཡོན་ཏན་གྱིས་བསྟོད་ཅིང་ཟེར་འདུག་བ། དགྲ་བོ་ཁ་གཏད་བཅག་དགོས་ན་སོ་སོ་ཡོན་ཏན་ཡོད་པ་ཅིག་བཟོས། སོ་སོ་ཡོན་ཏན་མེད་པ་བྱས་ནས་ང་རྒྱལ་ཁོང་ཁྲོ་བྱས་ནས་གནོད་སེམས་འདི་འདྲ་སྐྱེ་གི་བསྡད་ན་གནོད་སེམས་ངན་པས་ཅི་ཞིག་བྱ། ཕན་ཐོགས་མ་རེད་ཟེར་ལབ་རེད། ག་རེ་ཟེར་ན། གནོད་སེམས་ངན་པ་དེ་གིས་དེས་ནི་བདག་གནོད་དགྲ་ལ་མིན་ཟེར། གནོད་སེམས་ངན་པ་བྱས་ན་སོ་སོ་ལ་གནོད་ཀྱི་རེད། དགྲ་ལ་གནོད་ཀྱི་མ་རེད། གནོད་སྟངས་ག་འདྲས་གནོད་ཀྱི་རེད། ཁ་ཐུག་ཁོང་ཁྲོ་ཟ་ནས་མ་སྐྱིད་པ་བཟོ་གི་རེད། དེ་ལ་བརྟེན་ནས་མི་གཞན་དག་བཟོ་གི་ཡིན་ན། ཨོ་ད་ཁོ་ཚོའི་འཐབ་རྩོད་འདི་ད་རང་རྒྱལ་གཞན་ཕམ་གྱི་འཐབ་རྩོད་རེད་འདུག་བ། ཡག་པོ་མི་འདུག་བ་ཟེར་རེད་བ། ག་རེ་ཡིན་ན་མང་པོ་ཅིག་སླེབས་ཡོང་དུས་དེ་ང་ཚོ་རྩ་བ་ཉིད་ནས་ཕན་གྱི་ཡོད་མ་རེད། དེ་འདྲ་ཡིན་དུས་ད་ང་ཚོ་ད་དབུ་མའི་ལམ་གྱི་གཙོ་བོ་རེད་དེ། ད་འདི་སྒང་ལ་གལ་ཆེ་ཤོས་ཅིག་ང་སྒེར་གྱི་ངོས་ནས་ང་གལ་ཆེ་མ་རེད་ད། ཡིན་ན་ང་རང་མི་ཆུང་ཆུང་ཅིག་ཡིན་ན་སེམས་འཚབ་ཆེ་ཤོས་ཅིག་ག་རེ་འདུག་ཟེར་ན། ང་ཚོ་བོད་པ་ཚོ་གིས་སོ་སོའི་ཆོས་དང་རིག་གཞུང་སྐད་ཡིག་ཉར་ཐུབ་ཀྱི་རེད་པས། བོད་ལ་རང་བཙན་བྱས་ནས་ལོག་གི་ཡིན་ཟེར་གྱི་ཡོད་ན་འདྲ། དབུ་མའི་ལམ་བྱས་ནས་ལོག་གི་ཡིན་ཟེར་ན་ཡང་འདྲ། ང་ཚོ་འདི་འཐབ་རྩོད་ཀྱི་སྙིང་པོ་དེ་ག་རེ། སྐྱབས་མགོན་རིན་པོ་ཆེ་ལོ་མང་པོ་གོང་ནས་བོད་ལ་བདེ་སྐྱིད་བྱུང་ན་ཟེར་ཏེ་དགོངས་པ་བཞེས་ཀྱི་ཡོད་རེད། ཁ་ཐུག་གོ་བདེ་པོ་ལབ་ན་བདེ་སྐྱིད་དགོས་ཀྱི་རེད་བ། ད་ང་རང་ཚོ་གི་བོད་པའི་གི་བདེ་སྐྱིད་ཡོང་ས་དེ། དེ་དང་སོ་སོ་གི་ངོ་བོ་འཛིན་ཡས་དེ་ཆོས་དང་རིག་གཞུང་སྐད་ཡིག་དེ་རེད་བ། ད་རྣམ་པ་ཚོ་གི་ཞིབ་ཚགས་པོ་ཅིག་དགོངས་པ་བཞེས་ནས་སྐད་ཡིག་དེ་ག་པར་སླེབས་ཤག་སོ་སོ་སྐད་ཡིག་ག་ཚད་ཤེས་ཀྱི་ཡོད། སྐད་ག་ཚད་ཤེས་ཡོད། བོད་པའི་སྐད་དེ་ཡག་པོ་ཅིག་དག་པོ་ཅིག་རྒྱབ་ཐུབ་ཀྱི་ཡོད་པས། ཡི་གེ་དེ་ག་འདྲས་སེ་ཉར་ཐུབ་ཀྱི་འདུག་ཡི་གེ་ཡག་པོ་ཅིག་འབྲི་ཐུབ་ཀྱི་ཡོད་པས། ང་ནི་དངོས་གནས་སེམས་འཚབ་ཆེན་པོ་ཡོང་གི་འདུག་ད། ད་ང་ད་གལ་གེ་མ་རེད། ཡིན་ན་འདི་ཡོང་གི་འདུག་ད་ང་ལོ་རྒན་པ་ཡིན་ཙང་ཁྱེད་རང་ཚོ་ཞུས་བཞག་ན་ཡག་པོ་འདུག་དེ་ནས་ཆོས། ད་དགོན་པ་གྲྭ་ཚང་ནང་ལ་ཡོད་རེད་དེ། ང་ཚོ་མི་ད་སྐྱ་བོའི་ནང་ལོགས་ལ་ཆོས་དང་རིག་གཞུང་། རིག་གཞུང་མང་པོ་ཞེ་པོ་ཅིག་ཡོད་རེད་བ། རིག་གནས་10་ཟེར་གྱི་ཡོད་ན་ག་རེ་ཟེར་ན། རིག་གཞུང་འཛམ་བུ་གླིང་གིས་ཡི་རང་བྱེད་བསྡད་ས་གི་རིག་གཞུང་མང་པོ་ཡོད། ང་ཚོ་དོ་སྣང་ག་ཚད་བྱེད་ཀྱི་ཡོད། ག་ཚད་ཚད་ཅིག་ཉར་ཐུབ་ཀྱི་ཡོད། དེ་ཚོ་ཡག་པོ་ཅིག་ཉར་མ་ཐུབ་ནས་རྒྱ་མི་ལ་ཁ་གཏད་བཅག་གི་ཟེར་ན་ད་ག་ཟེ་རེད། གད་མོ་ལངས་ཡས་རེད། དྲང་པོ་བཤད་ན། དེ་ངས་ཁ་ཐུག་བྱས་ནས་ཞུ་གི་ཡོད་ད། བྱས་ཙང་ད་ང་རང་ཚོ་བོད་པ་སྤྱི་དང་ལྷག་པར་དུ་ལོ་གཞོན་པའི་གི་འཇོན་འདུག་མི་འདུག་དེ། ང་ཚོ་ཞེ་པོ་ཅིག་རྩ་ཆེན་པོ་བརྩིས་བསྡད་ས་སོ་སོའི་ངོ་བོ་ཆོས་དང་རིག་གཞུང་སྐད་ཡིག་དེ་སྲུང་སྐྱོབ་བྱེད་ཐུབ་མིན་དེ་ལ་རག་བསྡད་ཡོད། ཐུབ་ས་རེད་པས། ད་དེ་དང་པོ་ནང་ལ་བཅུག་ནས་དེ་ཡིན་གཅིག་མིན་གཅིག་སྔོན་ལ་དབུ་མའི་ལམ་དང་རང་བཙན་ལབ་ནས་ལམ་སང་ཐག་ཆོད་ཀྱི་ཡོད་ན་འདྲ། ཐག་མ་ཆོད་ན་འདྲ། དཔེར་ན་སེམས་ཅན་ལ་དཔེ་སྦྱར་ཏེ་སེམས་ཅན་དེ་འདྲ་བྱེད་ཀྱི་ཡོད་རེད་ཟེར། དཔེར་ན་ཤ་བ་ཡིན་ན་རེད། དེ་འདྲ་སེམས་ཅན་ཁ་ཤས་ཨ་ནི་ཁོ་རང་ཚོ་འཛིང་། ཨ་ནི་གཅིག་དེ་ཤོར། ཁོ་དགའ་རོགས་རྨ་བཟོས་ཡོད་ན། དེ་ནས་ཁོ་ད་བྲོས་འགྲོ་གི་འདུག་ག་ཁོ། བྲོས་ཨ་ནི་ས་ཆ་གཅིག་འཇམ་ཐིང་ཐིང་ཟེར་ཡོད་ས་ཕྱིན་ནས་ཨ་ནི་ཁོ་དཔེ་དེ་སྦྱང་གི་ཡོད་རེད་ཟེར་གི་འདུག་ག་ཁོ་རང་ཁོ་རང་དེ་རྡུང་ཁ་རྒྱབ་ཁ་བྱས་ཕར་བྱུང་ཚུར་བྱུང་སེམས་ཅན་གྱིས་དེ་འདྲ་བྱེད་ཀྱི་ཡོད་རེད་ཟེར་གི་འདུག་ག་བྱེད་དུས་དེ་བཟོ་འདྲ་བོ་གིས་ང་ཚོ་ད་འཚེ་བའི་གི་ཐོག་ནས་འཐབ་རྩོད་བྱེད་ཟེར་གི་ཡོད་མ་རེད། ཟེར་གི་ཡོད་མ་རེད་དེ། སོ་སོའི་རིག་གཞུང་སྲུང་སྐྱོབ་བྱེད་པའི་སྒང་ནས། སོ་སོའི་སྐད་ཡིག་སྲུང་སྐྱོབ་བྱེད་པའི་སྒང་ནས། ཡ་རབས་སྤྱོད་བཟང་ཐོག་ནས་ད་ཕར་ཁ་གཏད་བཅག་ཐུབ་ཡས་དེ་ད་སྦྱང་དགོས་རེད་བ། ད་ལྟ་ཆུང་ལྕགས་འདྲ་བོ་དེ་རྒྱབ་དགོས་རེད་བ། དེ་ཐུབ་ཀྱི་འདུག་གས། མིའི་ལོ་རྒྱུས་ནང་ལ་འདུག་ཟེར་ཏེ་ང་ཚོ་བོད་པའི་ལོ་རྒྱུས་གཅིག་པ་རེད། མང་ཆེ་བ་ཞབས་འདྲེན་དེ་སོ་སོ་མ་འཇོན་ནས་བྱས་བཞག་ཡོད་རེད་མ་གཏོགས་གི་གཞན་དག་གི་མ་རེད་ད། སོ་སོ་འཇོན་ད། སོ་སོ་འཇོན་ད་སུ་གང་གིས་མགོ་གནོན་ཐུབ་ཀྱི་མ་རེད། དཔེར་ན་ཆ་བཞག་པ་ཡིན་ན། དཔེར་ན་ཆ་བཞག་པ་ན་བོད་པའི་ཆོས་དང་རིག་གཞུང་བརླག་འགྲོ་གི་འདུག་ཟེར་ང་ཚོ་སྐད་ཞེ་པོ་རྒྱག་གི་ཡོད་རེད་བ། བོད་ལ་དེ་འདྲའི་གོ་སྐབས་མི་འདུག་ལབ་ཀྱི་ཡོད་རེད་དེ། ང་རང་ཚོ་དེ་གོ་སྐབས་ཡོད་དུས་ག་རེ་བྱེད་ཀྱི་ཡོད། བསམ་བློ་སུ་མཛུབ་གུ་སུ་སུ་བཅུག་ནས་བསམ་བློ་བཏང་དང་། དྲང་པོ་བཤད་དང་། ཉིན་རེ་ཉིན་རེ་ནང་ལ་བོད་པའི་ཆོས་དང་རིག་གཞུང་དང་སྐད་ཡིག་ལ་དགའ་ཚོར་ག་ཚད་ཞིག་ཡོད། ཁག་པོ་རེད་བ། བོད་པའི་ཆོས་སྐད་ཡིག་སྦྱངས་ནས་ད་ལས་ཀ་རག་གི་མ་རེད་བ་ཟེར་རེད་བ། དེ་འདྲ་ཐབས་སྐྱོ་བོ་དེ་འདྲ་བཤད་ནས་སྐད་ཆ། ལས་ཀ་དགོས་རེད་དགོས་མ་རེད་ཟེར་གྱི་ཡོད་མ་རེད་དེ། ཡིན་ཁོ་ལས་ཀ་དགོས་ཡས་ཀྱི་སློབ་སྦྱོང་གཞན་དག་ཡོད་ནས་འགྲིག་གི་རེད། དེ་མ་བྱེད་ཟེར་མཁན་མེད་བ། ཡིན་ན་གཙོ་བོ་འདྲ་བོ་དེ་ནེ་ཤ་ནལ་ཧའི་ཝེ་ཟེར་འདྲ་བོ་རྒྱ་ལམ་འདྲ་བོ་དེ་སོ་སོ་ཆོས་དང་རིག་གཞུང་བྱེད་འགྲོ་དགོས་རེད་བ། དེ་མི་འདུག་བ། ང་རང་ཚོ་རག་ལས་དེ་ཡོད་རེད་ད་ཚང་མ། ལུང་པ་མང་པོ་ཅིག་འདི་འདྲའི་མ་འཇོན་པ་བྱས་ནས་སྐད་དང་རིག་གཞུང་བརླག་ཚར་མཁན་ལུང་པ་མང་པོ་ངས་ངོ་ཤེས་ཀྱི་ཡོད། མ་འཇོན་རེད། ད་ང་ཚོ་ད་ལྟ་སྐྱབས་མགོན་རིན་པོ་ཆེ་ཐུགས་རྗེ་བཀའ་དྲིན་དང་ད་ཅིག་ཤེས་ཡོན་ཡོད་མཁན་ད་སུ་དང་སུ་ཡིན་ན་ད་སྐྱེས་བུ་དམ་པ་སུ་དང་སུ་ཡིན་ན་མང་པོ་ཅིག་གི་བཀའ་དྲིན་བརྟེན་ནས་གང་ལ་གང་འཚམ་ཡོད་རེད་དེ། ཡིན་ན་ངས་འདུག་སེ་བལྟས་བསྡད་དུས་ཉི་མ་རེ་རེ་བཞིན་དུ་ཉམས་འགྲོ་གི་འདུག་ད། དེ་གསལ་བོ་ཅིག་ར་སྤྲོད་པ་ཡིན་ན། དཔེར་ན་ཕྱི་རྒྱལ་བསྡད་མཁན་དེ་ཚོ་གཟའ་མཇུག་གི་སློབ་གྲྭ་ཟེར་ཅིག་ཚུགས་ཀྱི་ཡོད་རེད་དེང་སང་། ཡག་པོ་རེད། གཟའ་སྤེན་པ་དང་ཉི་མ་ལ་གཅིག་ཚུགས་ཀྱི་རེད། ད་འདི་མེད་པ་ལས་དྲག་ཟེར་བ་ད་ཁ་ཟས་ཆོས་དང་རིག་གཞུང་གཏིང་ཟབ་པོ་དེ་ཉར་ཐུབ་ཀྱི་རེད་པས། འདི་ཡག་པོ་རེད། ད་ག་ནང་བཞིན་ང་ཚོ་སྐྱབས་བཅོལ་ནང་ལ་ཡིན་ན་ བོད་ཡིག་ཁྲ་ལ་ཕྲན་བུ་ཅིག་ཁྲིད་ཤེས་མཁན་དང་སྐད་ཡིག་ཁྲ་ལ་ཕྲན་བུ་ཅིག་དེ་སོ་སོའི་རིག་གཞུང་སྲུང་སྐྱོབ་འགྲོ་གི་རེད་པས་དེ། རིག་གཞུང་སྲུང་སྐྱོབ་དངོས་གནས་བྱེད་ཡོད་ན་གཏིང་ཟབ་པོ་བྱེད་ཡས་ཅིག་དགོས་ཀྱི་འདུག་བ། དེ་འདྲ་ཡིན་དུས་ད་ལོ་གཞོན་པ་ནང་ལོགས་ནས་ལོ་50་15་ཙམ་ཅིག་ད་ཐབས་ཤེས་བྱས་ནས་ང་དངོས་གནས་དྲང་གནས་བོད་པའི་ཆོས་དང་རིག་གཞུང་ཉར་ཐུབ་པ་ཅིག་ད་ཆོས་ཏོག་ཙམ་དྲག་གི་རེད། དགེ་འདུན་པ་ཚོས་ཅིག་ད་དེ་མིན་པའི་རིག་གཞུང་ག་རེ་ཡིན་ན་འདི་ག་ཉར་ཐུབ་པ་བྱེད་མཁན་ངའི་དམ་བཅའ་འདི་ཡིན། དེ་ལ་གཞན་དག་གི་ད་མཐུན་རྐྱེན་ཡིན་ན་ག་རེ་ཡིན་ན་སྦྱར་ཡས་ཐབས་ཤེས་ག་རེ་ཡིན་ན་འདི་བྱས་ནས་ད་གང་ཅི་སོ་སོ་དཀའ་ལས་བརྒྱབ་ནས་བྱས་ནས་དེ་འདྲ་ཅིག་བཟོ་ཐུབ་ན་ད་ཕོ་ཁྱོ་ག་ཟེར་དེ་འདི་རེད། དེ་འདྲས་མ་བྱས་ནས་ང་ཚོ་འདུག་སེ་ཞིག་འགྲོ་བསྡད་ད། སྐྱབས་མགོན་རིན་པོ་ཆེ་མ་བཞུགས་པའི་ཁ་ཐུག་དེ་ཁེལ། ཨ་ནི་ཡ་ང་བོ་ཆགས་ཀྱི་རེད་ད། བྱེད་དུས་ད་གཉིས་ཕན་དབུ་མའི་ལམ་ད་ག་རེ་མ་དགོས་ག་རེ་ལབ་ཀྱི་ཡིན་ན་དོན་དག་གཙོ་བོ་དེ་ང་ཚོ་ག་རེ་དོན་དག་ལ་འཐབ་རྩོད་བྱེད་ཀྱི་ཡོད་པ་དེ་ཧ་གོ་བ་བྱས་ནས་ཉི་མ་རྟག་པར་རེ་ཞིག་སྙིང་ལ་ན་ཚ་ཅིག་བཅུག་ནས་རེད་བ། བྱེད་ཐུབ་ན་ཨ་ནི་དོན་དག་ཅིག་འགྲུབ་ཀྱི་རེད། དེ་མ་བྱས་ན། སྟོན་གྲངས་ཉི་མའི་འགྲོས་སུ་ཆོས་པའི་གཟུགས། རྐྱེན་ངན་ཐོག་ཏུ་བབས་ཚེ་རང་མཚང་སྟོན་ཟེར་རྗེ་གུང་ཐང་གསུངས་ཀྱི་ཡོད་རེད། གྲོད་ཁོག་དེ་འགྲངས། ཉི་མ་ནང་ལ་ཏོག་ཙམ་དྲོད་པོ་བྱས་ཏེ་ཨ་ནི་ཡིན་མདོག་ཁ་པོ་བྱས་བོད་པའི་རིག་གཞུང་དང་ཆོས་དང་ཏོག་ཙམ་ཤེས་ཁ་བྱས། རྐྱེན་ངན་ཐོག་ཏུ་བབས་ཚེ་རང་མཚང་སྟོན་ཟེར། དཀའ་ངལ་ཏོག་ཙམ་བྱུང་བ་སྐད་ལོག་ལུང་པ་གང་རྒྱབ་ཆོས་དང་རིག་གཞུང་ག་བ་ཡོད་རེད། ག་བ་བསྡད་ས་ག་བ་ཟ་ས་ག་བ་སྐྱིད་ས་རྐྱང་རྐྱང་འགྲོ་བསྡད་ད། ཁག་པོ་ཞེ་དྲག་རེད། ཨོ་དེ་ཡིན་དུས་ངས་དེ་ཅིག་ག་རེ་ཟེར་དགོས་རེད་དེ། སྐད་ཆ་དེ་ཡང་ཡ་རབས་མདོག་ཁ་པོ་ཅིག་བྱུང་མ་སོང་ན་ཐུགས་དགོངས་དག་ཐུགས་བདེན་ཞུས་ཏེ་དེ་ག་ས་འདྲ་ཆགས་ས་ཞེ་ག་ཡོང་མེད། ག་རེ་ལ་དཀའ་ངལ་འཕྲད་ཀྱི་འདུག་དེ་བསམ་བློ་བཏང་ཤེས་རེད་ད། ང་ཚོ་ད་ཅི་ངས་ལབ་པ་ད་ཕ་བཟང་བུ་དང་མ་བཟང་བུ་མོ་ཡིན་ན། བདེ་སྐྱིད་ཀྱི་ཡོང་ས་ཆོས་དང་རིག་གཞུང་ཟབ་པོ་འདི་འདྲ་ཡོད་པ་འདི་ངོ་ཤེས་ནས་བདག་པོ་བརྒྱབ་ནས། དཔེར་ན་བོད་པའི་ཆོས་བོད་པའི་སྨན་འདི་ཚོ་ཆ་བཞག་པ་ན་འཛམ་བུ་གླིང་མི་གི་ཧ་ལས་བསྡད་འདུག་བོད་པའི་ཆོས་ཀྱི་ཆ་བཞག་པ་ན་ད་ངས་དེ་ག་ས་ཁྱེད་རང་ཚོ་སྟོང་པ་བཤད་ཀྱི་ཡོད་མ་རེད། ད་ང་ཡང་དཔེ་མི་སྟོང་ཕྲག་ཁྲི་ཕྲག་མང་པོ་འཛམ་བུ་གླིང་ལ་བཤད་མྱོང་ད། ང་ཡང་ཡོན་ཏན་དེ་ཞེ་པོ་མཐོ་པོ་དེ་འདྲ་ག་གེ་མ་རེད་ད། ཨིན་ཇི་ཆར་ཆོར་ཅིག་ཤེས་ཀྱི་ཡོད་རེད། ནང་ཆོས་ཆར་ཆོར་ཅིག་ཀྱང་དེ་ག་ས་ཅིག་ཤེས་པ་དེ་གས་ཡང་མི་དེ་ཚོ་དགའ་པོ་བྱེད་ཅིག་བཟོ་ཐུབ་ཀྱི་འདུག་བ། ཁོ་ཚོར་ཕན་ཐོགས་ཀྱི་འདུག་བ། བོད་པར་དགའ་པོ་བྱེད་ཅིག་བཟོ་ཐུབ་ཀྱི་འདུག་བོད་པའི་སྡིངས་ཆ་ཅིག་བསྐྲུན་ཐུབ་ཀྱི་འདུག་ད་མདོར་བསྡུས་ན། ཆོས་དང་རིག་གཞུང་དེང་སང་གནའ་དུས་ཀྱི་ད་ག་རེ་ཟེར་དགོས་རེད། ཤེས་ཡོན་དང་དེང་སང་གི་ཤེས་ཡོན་གཉིས་ཀ་ཡོད་མཁན་ཅིག་བྱས་ནས་འཛམ་བུ་གླིང་གི་སྡིངས་ཆ་སྒང་ལ་བོད་པ་སླེབས་ཐུབ་པ་ཅིག་དགོས་རེད། རེད་བ། གཞན་དག་ཅིག་རྒྱ་མི་ཡིན་ན་དེ་ཚོ་གྲོས་མོལ་དང་ཅིག་བྱེད་ཐུབ་ན་གྲོས་མོལ་བྱེད་ཐུབ་མཁན་མི་ཅིག་སླེབས་དགོས་རེད་བ་ཡར། དངོས་སུ་གྲོས་མོལ་བྱེད་མཁན་མི་གཅིག་སླེབས་དགོས། དེ་མིན་ན་དེ་འཛམ་བུ་གླིང་སྡིངས་ཆ་ག་བ་ཡིན་ས་ལ་བོད་པ་མི་གིས་སླེབས་ཐུབ་མཁན་གྱི་སྡིངས་ཆ་འདི་འཛིན་ཐུབ་ན་རང་བཞིན་གྱི་མཐོང་དེ་སླེབས་ཡོང་གི་རེད། རང་བཞིན་གྱི་རྒྱབ་སྐྱོར་དེ་སླེབས་ཡོང་གི་རེད། སློབ་དཔོན་པད་མ་འབྱུང་གནས་གསུངས་པ་ནང་བཞིན་ནས་རང་གིས་མ་འཇོན་སུ་ལ་རེ་ཡང་སྡུག་ལ་གཡོག་རྣམ་སྨིན་སེམས་ཤིག་རྗེ་འབངས་རྣམས་ཟེར་ལབ་རེད། རང་གིས་མ་འཇོན་ནས་མི་ལ་རེ་དགོས་བྱུང་ན་ག་རེ་བྱེད་ན། མི་ལ་རེ་དགོས་ན་ཁྱིའི་པགས་མི་ཟ་ཟེར་ལབ་པའི་ནང་བཞིན་རེད། ཁྱི་དེ་ཚོ་ལ་པགས་ཟ་རོགས་ཟེར་ལབ་དུས་ཟ་ལ་མ་ཟ་བྱེད་ཀྱི་འདུག་བ། རེ་དགོས་དུས། འོ་དེ་འདྲའི་བཟོ་འདྲ་ཆགས་ཡས་ཉེན་ཁ་ཡོད་རེད། དེ་འདྲ་ཡིན་དུས་ད་མཐའ་སྡོམ་དེ། རྣམ་པ་ཚོས་སོ་སོ་སོ་མི་སློབ་སྦྱོང་སྦྱང་ཡས་ལ་སོགས་པ་ལས་འགན་མང་པོ་ཡོད་རེད། དེ་དུས་ཚོད་དེ་ཕར་བཏང་བྱས་ནས་དེ་རིང་དེ་དོ་སྣང་ཆེན་པོ་འདུག་སེ་ཡོང་བ་དེ་ཞེ་དྲག་རྗེས་སུ་ཡི་རང་དང་དགའ་བོ་ཡོད། ཨ་ནི་རྩ་བ་ང་རང་བཟོ་འདྲ་བྱས་ན་བོད་པ་ལོ་གཞོན་པ་དང་བོད་པ་སྤྱི་པ་ལ་དཔེ་སྤོབས་པ་བྱེད་བསྡད་མཁན་ཅིག་ཡིན། ང་ཚོ་མི་རིགས་ཡག་པོ་ཡོད། འཇོན་གི་རེད་བསམ་བསྡད་མཁན་ཅིག་བྱེད་དུས་ཧུར་ཐག་པ་དང་གནང་རོགས་གནང་། ཐུགས་རྗེ་ཆེ། དགེ་བཤེས་ལྷག་རྡོར་ལགས་ཀྱིས་ད་ལྟ་ད་ང་རང་ཚོ་ལ་རྡོག་རྡོག་ཅིག་དེ་འདྲ་སྡེ་ཚན་ཁ་ཤས་ཅིག་ནང་ལ་ད་གསུང་ཡས་དེ་རྣམ་པ་ཚོ་ཚང་མ་ཡག་པོ་ཅིག་གསན་ཡོད་རེད། དེ་ལྟར་ང་ཚོ་དྲི་བ་དྲིས་ལན་འགྲོ་ཡ་བྱས། ད་ག་ནས་དགེ་བཤེས་ལྷག་རྡོར་ལགས་ཀྱིས་ད་ལྟ་དབུ་མའི་ལམ་དེ་གཙོ་བོ་དེ་ང་རང་ཚོའི་རིག་གཞུང་སྲུང་སྐྱོབ། ནང་པ་སངས་རྒྱས་པའི་ཆོས་དང་རིག་གཞུང་སྲུང་སྐྱོབ་བྱེད་ཡ་ཡིན་པ་དང་། ཆོས་དང་རིག་གཞུང་དེ་གའི་མི་རིགས་འདི་རླབས་ཆེན་གྱི་གྲུབ་ཀྱི་ཡིན་པ། དེ་འཛམ་གླིང་གི་ད་ལྟ་མི་སྣ་གལ་ཆེན་པོ་མང་པོ་ཅིག་དང་རིག་གཞུང་གལ་ཆེན་པོ་མང་པོ་ཅིག་ལྟ་གྲུབ་ཀྱི་རྒྱབ་རྟེན་མང་པོ་ཅིག་སོང་ཡ། ད་དེའི་རེ་བ་དེ་ང་ཚོ་མང་པོ་ཅིག་རྣམ་པ་ཚོས་ལེན་ཐུབ་ཡོད་རེད། དེ་འདྲའི་གི་དེ་གཏིང་ཟབ་པོ་དང་རྒྱ་ཆེན་པོ་ཅིག་ཉམས་མྱོང་དང་འབྲེལ་ནས་ཁོང་འདི་དགེ་བཤེས་ལྷག་རྡོར་ལགས་གསུང་ཡ་དེ་རྒན་ལགས་དཔེ་ད་བཀའ་དྲིན་བླ་མེད་དུ་ཆེ་ཟེར་ནས་ཞུ་ཡ་དང་། ཨ་ནི་རྣམ་པ་ཚོ་ངས་དུས་ཚོད་མང་པོ་འཕྲོ་བརླག་བཏང་མི་དགོས་ཅེས་འདི་རང་དུ་ཐད་ཀར་དྲི་བ་དྲིས་ལན་བྱེད་འགྲོ་ཡ་བྱེད། དེ་རྣམ་པ་ཚོ་འཆར་གཞི་ཡག་པོ་ཞིག་གནང་རོགས་གནང་ཟེར་ནས་ཞུ་ཡ་དང་། ཨ་ནི་དྲི་བ་དེ་ང་ཚོའི་དྲི་བ་ལ་ད་ང་ཚོ་ད་ནམ་རྒྱུན་ག་བ་ལ་བགྲོ་གླེང་དང་ཚོགས་འདུ་ཚང་མ་ལ་དེ་འདྲ་ཡིན་ལེགས་འདུག་ད་ལྟ་ནི་ང་རང་ཚོ་འདི་ཏོག་ཙམ་མ་འདྲ་བ་ཅིག་ཤེས་ཡོན་པ་དང་དེའི་ནང་ནས་ཀྱང་ན་གཞོན་བསམ་བློ་བ་རྐྱང་རྐྱང་ལས་པ་ཅིག་དེ་འདྲ་མ་ཡོང་ཡིན་འགྲོ་ཡིན། ང་ཚོས་དྲི་བ་བཏང་ཡོང་དུས་དྲི་བ་དེ་ལ་སོ་སོ་གིས་གསལ་བཤད་མང་པོ་ཅིག་བྱས་ནས་དུས་ཚོད་འཕྲོ་བརླག་བཏང་ཡོང་གི་རེད། དེ་མི་དགོས་པ་བྱས། ཨ་ནི་དང་པོ་ང་རང་ཚོ་དེ་མི་རེ་རེས་དྲི་བ་གཅིག་གཅིག་བྱས། ཨ་ནི་རྒན་ལགས་ལན་གནང་གི་རེད་བྱས། རྗེས་ལ་དྲི་བ་ཞིག་མེད་ན་རྣམ་པ་ཚོས་འགོ་ནས་གནང་ན་འགྲིག་གི། དང་པོ་མི་རེ་རེས་དྲི་བ་གཅིག་གཅིག་གྲ་སྒྲིག་གནང་ཡ་བྱས་ནས་འགོ་ཚུགས་རོགས་གནང་ཞུ་ཡིན། ཐུགས་རྗེ་ཆེ།